ཉི་མ་ནང་བཞིན། I heard that Dharna party brother. ཉི་མ་ནང་བཞིན་ལ་ལ་འོང་ད་དེ་ག་རང་སྒང་ལོགས་ལ་ང་སྐད་བཤད་ཡ་ཡིན་ད་དེ་རིང་། སྐར་མ་གཅིག་གཉིས་ཞུ་ཨ། བཀྲ་ཤིས་ཙམ་ན། བཀྲ་ཤིས་བདེ་ལེགས་brother། སྐད་དཔེ་ཡག་པོ་འདུག་ས། ཨོ། ཐུགས་རྗེ་ཆེ་གནང་། སངས་རྒྱས་ཤེས་པ་ལ་བྱམས་པ་བསྟན་འཛིན་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཉི་མ་ཁ་ཤས་རྗེས་ལ་རེད་བ། དང་པོ་འདི་ལ། ཨ་ནི་ནམ་ཞག་དུས་རྒྱུན་དུ་ནང་བཞིན། ང་འཕྲིན་གཏོང་འགྲོ་བསྡད་ལ། རྣམ་པ་ཚོ་འཕྲིན་གཏོང་འདི་ཡང་ཉེན་ཁ་ཡོང་བྱས་ནས་རྒྱབ་སྐྱོར་གནང་བཞིན་ངས་ཚང་མ་ལོ་ལ་རྒྱབ་སྐྱོར་གནང་མཁན་ལ་ཡི་ཐོག་བཀྲ་ཤིས་བདེ་ལེགས་ཡོད། རྒྱབ་སྐྱོར་མ་གནང་ནས་ང་དང་ཆབ་སྲིད་ཐོག་ནས་ལྟ་བ་ལངས་ཕྱོགས་མ་འགྲིག་མཁན་ཚོ་ལ་ཡི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་དོ། ད་དེ་རིང་ངས་རྣམ་པ་ཚོ་ལ་ཁ་སང་ངེད་ཀྱི་འཕྲིན་གཏོང་ངོ་དེབ་ནང་ལ་འཕྲིན་གཏོང་དོན་འཁྱོལ་མཐའ་མ་འདིའི་ནང་ལོགས་ལ་ས་གནས་དོན་གཅོད་བྱས། ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་བྱས། ཨ་ནི་སོ་སོ་བསྡད་ས་ཀྱི་འཐུས་མི་བྱས། དེ་ཚོ་ཆེད་དུ་ལ་སོ་སོ་ངོས་ནང་ནས་ཨ་ནི་སྤྱི་ཚོགས་སྤྱིའི་ནང་ལོགས་ལ་བསྡད་ཡོད་འདུག་སྤྱི་ཚོགས་ཀྱི་ད་མི་དྲག་ག་ཚོ་ལ་སོ་སོ་གི་གནས་སྟངས་དེ་ཚོ་མ་ཞུ་ན་མ་འགྲིག་པ་རེད་བ། སོང་ཙང་དེ་ཞུ་བཞག་ཡོད། མ་འོངས་པ་ལ་ཁོ་རང་ཚོ་ཟུར་དུ་ཡ་ཐུགས་སྤྲོ་བྱེད་ཡ་གི་འབད་བརྩོན་ཡ་བྱེད་འགྲོ་བསྡད་ཀྱི་ཡོད། ད་དེ་རེད་བ། ད་དེ་རིང་གི་འཕྲིན་གཏོང་འདི་ཨ་ནི་ང་ལ་ཡ་རིན་ཐང་འདྲ་བོ་བཙུགས་རྗེས་ང་བཙོང་ཡོད་རེད་བ། ང་བཙོང་མཁན་འདི་གི་ཆེད་དུ་ལ་ཐད་ཀར་ངས་འཕྲིན་གཏོང་འདི་ཡིན། དེ་རིང་གི་འཕྲིན་གཏོང་འདི། འདི་དང་མཉམ་དུ་ལ་ང་རང་ས་གནས་ནང་ལ་ང་འདྲ་བོ་བྱས་ན་སུད་སི་ནང་ལ་བསྡད་ཀྱི་ཡོད། སུད་སི་ཀན་ཏོང་ཝོ་ནང་ལ་བསྡད་ཀྱི་ཡོད། ཀན་ཏོང་ཝོ་ནང་ལ་བསྡད་མཁན་བོད་མི་ཚོ་བྱས། དེ་ག་ནང་བཞིན་སུད་སི་ནང་ལ་ཡོད་བསྡད་མཁན་བོད་མི་ཚོ་ལ། ད་རེས་2019ལོ་ནང་ལོགས་ལ། སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་ལ། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱི་ལོ་འདི། ཨ་ནི། དེ་འདྲའི་མང་པོ་ཅིག་ལ་ལྟ་ནི་སོ་སོ་ངོས་ནང་ནི། ཨ་ནི་བོད་རྩ་དོན་བོད་མི་རིགས། ལྷག་པར་དུ་སྤྱི་ཚོགས་སྒྲིག་འཛུགས། འདི་ཚོ་སེམས་པ་ནང་ལ་བཞག་རྗེས་སོ་སོ་གི་ལྷག་བསམ་རྣམ་དག་གིས། སྐད་ཆ་བཤད་ནས་འགྲོ་བསྡད་པས། བརྒྱུད་རིམ་འདིའི་ནང་ཁུལ་ནང་ལོགས་ལ། ཨ་ནི་སུད་སི་ནང་ལོགས་ལ། ད་ང་ཚོ་སྐུ་དྲག་རིགས་རྒྱུད་འདི་འདྲའི་མང་པོ་ཡོད་རེད་བ། སུད་སི་ནང་ལོགས་ལ་ཡོད་རེད། ཨ་རི་ནང་ལ་ཡོད་རེད། ཕྱི་རྒྱལ་ག་བ་ཡིན་ན་ཡོད་རེད་བ། སོང་ཙང་ད་རེས་ངས་ང་ལ་ཡང་ཁྲོམ་ལ་ཁྱེད་ཀྱི་བཙོང་ཁ་འགྲོ་མཁན་མི་ཅིག་ཡོད་རེད་བ། དེ་ལ་ངས་ག་རེ་ཞུ་གི་ཡོད་ལབ་ན། དམག་གི་དུང་འདི། དུང་འདི་ཁྱོད་རང་ཚོ་གི་བུས་རེད་བ། དུང་འདི་ཁྱོད་རང་ཚོ་བུས་རེད་ད། ད་ངས་དམག་འཇོན་གི་ཡོད་ན་འདྲ། འཇོན་གི་མེད་ན་འདྲ། ཁྱོད་རང་ཚོ་གི་མིག་བཙུམ་བྱས་འོས་བླུགས་བྱས་ཁྱོད་རང་ཚོ་གི་ཨ་ནི་མི་གཉིས་པ་གསུམ་པ་གི་བཤད་རྒྱུ་ཨམ་ཅོག་ལ་ཉན་བྱས་ཁྱེད་རང་ཚོ་གི་ར། དངུལ་གྱི་ཐོག་ནས་འོས་བླུགས་བྱས་ཆབ་སྲིད་ཀྱི་དབུ་ཁྲིད་ཨ་ནི་ཅོ་མིང་འདུག་ལ། ན་ཁོ་པ་དང་ང་གཉིས་བར་ན་ཁྱད་པར་ཡོད། ད་ངས་ཁྱོད་རང་ཚོ་གི་དམག་གི་དུང་བུས་ཚར་བའི་རྗེས་ལ་ངས་དམག་འཇོན་གྱི་ཡོད་ན་རེད། འཇོན་གྱི་མེད་ན་རེད། དམག་ས་གཡུག་ཅིག་ངས་བྲོས་གི་མ་རེད། དམག་ངས་རྒྱག་གི་རེད་ད། ཡང་ཁྱོད་རང་ཚོ་བསམ་པ་ལ་ང་བཙོང་ཚར་ནས་ད་ཁོ་ཉར་ཚར་རྗེས་ཁ་ཚོད་མེད་བསྡད་ཀྱི་འདུག་དེང་སང་སྤྱི་ཚོགས་དྲ་ལམ་ནང་ཐོན་གྱི་མི་འདུག་བསམ་པ་ཡིན་ན། ངའི་གཤིས་ཀ་འདི་ནམ་ཞག་དུས་རྒྱུན་དུ་ནས་ཐུབ་ཚོད་བཏང་ཡ་ལ་སོགས་པ། སྣང་ཆུང་བྱེད་ཡ་ལ་སོགས་པ་དེ་འདྲས་ང་ཁྱོན་ནས་དགའ་གི་མེད་པ། ལྷག་པར་དུ་ཁྱེད་རང་ཚོ་ངའི་མདུན་ལ་ཡོང་རྗེས་ངའི་འགྲམ་པ་སྒང་ལ་གཞུས་པ་ཡིན་ན། དེ་ལ་ཡང་ང་བཟོད་པ་སྒོམ་ཐུབ་ས་རེད། བསམ་ཤེས་བྱེད་ཐུབ་ས་རེད། རྒྱབ་ལོགས་ལ་བསྡད་རྗེས། རྒྱབ་ལོགས་ནས་གྲི་བཙུགས་ཡ་ལ་སོགས་པ། དེ་ག་ནང་བཞིན་ཅིག་གི་མི་ལ་ཡང་མཐོང་ཆུང་བཏང་ཡ། གདོང་པ་ལ་བལྟ་ནས་གཟུགས་པོ་ལ་བལྟ་ནས་བརྙས་བཅོས་བཏང་ཡ་ལ་སོགས་པ་བྱས་པ་ཡིན་ན། རྩ་བ་རང་ནས་ཁེལ་ཡ་མེད། རྩ་བ་རང་ནས་ཁེལ་ཡ་མེད། དེ་ཡིན་དུས། ད་རེས་ངའི་འཕྲིན་གཏོང་འདི་བརྒྱུད་བྱས། ཁ་སང་ལ་ཡང་ངས་ལབ་ཚར། ངའི་འཕྲིན་གཏོང་མཐའ་མ་འདི་ནང་ལོགས་ལ། སུད་སི་ནང་ལ་ཡོད་མཁན་བོད་མི་ཚང་མ་ལོགས་ལ། དགོངས་དག་ཟེར། ངས་ལག་པ་ཐལ་མོ་གཉིས་རྒྱག་བྱས། དགོངས་དག་ལབ་ཀྱི་ཡོད་ད། རེད་བ། མ་འོངས་པ་ལ་སུད་སི་ནང་ལོགས་ལ་གནས་ཚུལ་གཅིག་གི་འཕྲད་ནས་གནས་ཚུལ་འདི་གི་གཞི་ལ་བཞག་ནས་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་བོད་མི་ཚོ་ལ་དཀའ་ངལ་འཕྲད་པ་ཡིན་ན། ཨ་ནི་དེ་ང་མིན་ད། རེད་བ། ངས་ལག་པ་ཐལ་མོ་སྦྱར་ནས་ད་ངས་རྣམ་པ་ཚོ་ལ་ལྷག་པར་དུ་ཅོ་མིང་ཏོ་ལ་ཡ་རྒྱབ་སྐྱོར་བྱེད་མཁན་དེ་ངས་ད་དར་ནག་ཚོགས་པ་ཚོ་ལ་ངས་ལྷག་པར་དུ་ལབ་ཀྱི་ཡོད་རེད་བ། ག་རེ་ཟེར་ལབ་ན། ཁྱོད་རང་ཚོ་གིས་ནམ་ཞག་དུས་རྒྱུན་དུ་ནས་སྐྱབས་མགོན་རིན་པོ་ཆེ་ཁ་ལ་འཁྱེར་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་པ་དེ་ནང་ལོགས་ལ། ཨ་ནི་དངོས་སུ་རྗེས་སུ་ཐོག་ནས་ལག་ལེན་འཁྱེར་གྱི་ཡིན་བྱེད་མཁན་གྱི་མི་གཅིག་རེད། དར་ནག་ཚོགས་པ་ཚོ་ཡིན་ན་རེད། ཅོ་མིང་ཏོ་ལ་རྒྱབ་སྐྱོར་བྱེད་མཁན་ཁྱོད་རང་ཚོ་ཡིན་ན་རེད། ངས་ཀྱིས་ད་ལྟ་ཐུག་ཐུག་ནང་ལོགས་ལ། འབད་བརྩོན་རབ་དང་རིམ་པ་བྱས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བཟང་པོ་ཅིག་བྱུང་ན། གནས་ཚུལ་ཡག་པོ་ཅིག་བྱུང་ན། རེད་བ། དེའི་ནང་ནས་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གིས་1962སྤྱི་ཟླ་9པའི་ཚེས་2ལ་ཡང་དམངས་གཙོ་གནང་ཚར་བའི་རྗེས་ལ། རེད་བ། དེ་ངེད་ཀྱི་92གི་དགོངས་དག་སོང་ཙང་འདི་ངེད་ཀྱི་ཐོབ་ཐང་རེད་བ། དམངས་གཙོ་གཅིག་ནང་ལོགས་ལ་ང་འདྲ་བོ་མི་གཅིག་གི་བསམ་འཆར་བཤད་ཡ་དང་ཚོར་བ་བཤད་ཡ་འདི་ངེད་ཀྱི་བདག་དབང་རེད་བ། ང་འདྲ་བོ་མི་གཅིག་ལ་ཁྱོད་རང་ཚོ་གིས་ནག་ནག་བྱས་བྱས། ཨ་ནི་ཁོས་ཁ་འདི་བཙུམ་པ་བཟོ་དགོས་ཀྱི་འདུག་བསམ་པ་ཡིན་ན། ཁྱོད་རང་ཚོ་རྩིས་རྒྱབ་ཡ་ནོར་བ་རེད། ནོར་བ་རེད་ལབ་ཡ་རེད་བ། འཛམ་བུ་གླིང་གི་སྡིངས་ཆ་འདིའི་སྒང་ལོགས་ལ། ང་མཐའ་མ་དེ་ཡིན་ལབ་ཀྱི་ཡོད། ག་དུས་ཡིན་ན་ང་མཐའ་མ་དེ་ཡིན། ང་སྒང་ལ་ཡ་ཡོད་བཞག་མཁན་མང་པོ་ཅིག་ཡོད་རེད་བ། ཁྱེད་རང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་མིག་བཙུམ་ནས་ཡ་བདམས་ཐོན་བྱས་བཞག་པའི། ཁོ་རང་འདྲ་བོ་ཅིག་ཡིན་ན། ཨ་རིའི་ནང་ལོགས་ལ་དོན་གཅོད་འཁེལ་བའི་སྐབས་ནང་ལོགས་ལ། Working Visa ནང་ལོགས་ལ་ཁོ་རང་དང་ཁོ་རང་ནང་མི་འགྲོ་བྱས། ད་ལྟའི་སྐབས་ནང་ལོགས་ཁོ་རང་གི་སྐྱེ་དམན་ཚོ་དང་སྤུ་གུ་ཚོ་ག་བ་འདྲ་བོ་ཅིག་ཡོད་རེད། ཁྱོད་རང་ཚོ་གིས་ང་བཙོང་ཐུབ་ས་ལ་ཁྱོད་རང་ཚོ་གིས་ཅོ་མིང་ཏོ་གི་སྐྱེ་དམན་སྤུ་གུ་བཙོང་ཐུབ་མི་འདུག་ད་ག་ནང་བཞིན་ཅིག་གིས་ཁྱོད་རང་ཚོ་གི་སྤྱི་འཐུས་ཟུར་པ་ཨ་རི་ནང་ལོགས་ལ་ག་ཚོད་ཅིག་ཡོད། དེ་ཚོ་བཙོང་ཐུབ་མི་འདུག་ད་དེ་ཚོ་ངས་བཙོང་གི་རེད། འཇོན་གྱི་ཡོད་ན་འདྲ། འཇོན་གྱི་མེད་ན་འདྲ། ངས་དུས་རྟག་ཏུ་བཤད་ཀྱི་ཡོད། རྒྱ་མི་ལ་ངས་ངུར་ཅོག་ཅིག་བཟོས་མ་ཐུབ་ན་རྒྱ་མི་ལ་ངས་སེམས་སྡུག་རྒྱག་ཡ་ངས་འབད་བརྩོན་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་བ། དེ་ནང་བཞིན་ཅིག་གིས་སྤྱི་འཐུས་ཟུར་པ། བཀའ་བློན་ཟུར་པ། གཞུང་ཞབས་ལས་བྱེད་ཟུར་པ། ཨ་རི་དང་ཁེ་ན་ཌ། ཡུ་རོབ། ལྷག་པར་དུ་སུད་སི་ནང་ལ་ཡོད་བསྡད་མཁན་ང་རང་ཚོ་བོད་མི་མང་པོ་ཅིག་ཡོད་རེད་བ། ད་ཁྱོད་ཚོ་གི་དམག་གི་དམག་དུང་ཁྱོད་རང་ཚོ་གིས་བཏང་རེད། ད་དམག་དུང་འདི། དམག་གི་དུང་འདི་ཁྱོད་རང་ཚོ་གིས་བུས་རེད་བ། དམག་ས་གཡུག་ནི་ང་བྲོས་གི་མ་རེད། ད་ཕ་ཚེ་རིང་དོན་གྲུབ་ཀྱི་བུ། རྟ་མགྲིན་ཚེ་རིང་། གངས་ཅན་རྟ་མགྲིན་ཚེ་རིང་། དམག་ས་གཡུག་ནི་ངས་རྩ་བ་རང་བྲོས་གི་མ་རེད། ང་མ་ཤི་བར་དུ་ནང་ལོགས་དམག་ས་འདི་སྒང་བསྡད་གི་རེད། ཁ་གཏད་བཅག་གི་རེད་ངས། དེ་ཡིན་དུས། དམག་མི་ནི་རྩ་དགོངས་ཞུས་བྱས་དམག་མི་གི་གླ་ཆ་ཆ་ཚང་ལེན་བྱས་སུད་སི་ནང་ལ་བཞུགས་མཁན་ག་ཚོད་ཅིག་ཡོད། ད་གཟབ་གཟབ་གནང་ང་། ད་གཟབ་གཟབ་གནང་ང་། དམིགས་བསལ་གྱི་ངས་རྐང་སྟོང་འོག་ནས་འགོ་བཙུགས་གི་ཡིན་ད། མི་བཙོང་ཡ་ངས་འགོ་བཙུགས་གི་ཡིན། ཚིག་ཐག་མཐོ་པོ་སྒང་ནས་བཤད་ཀྱི་ཡོད། ཁྱོད་རང་ཚོ་གིས་ང་བཙོང་ཐུབ་ཀྱི་ཡོད་ན། ངས་ཀྱིས་ཁྱོད་རང་ཚོ་བཙོང་མ་ཐུབ་པ་འདི་འདྲའི་སྐད་སྐུ་ཅི་མེད། ད་རྒྱ་མི་ལ་དགོས་ཡ་ལག་ཆ་ཡིན་ན་ད་ག་རང་ཡིན། སྤྱི་ཚོགས་དྲ་ལམ་འདིའི་བརྒྱུད་བྱས་རྒྱ་མི་གིས་ད་རིང་ཉན་གྱི་ཡོད་ན། རེད་བ། ངའི་སྐད་འདི་བོད་སྐད་རྒྱག་གི་ཡོད། རྒྱ་མི་ཚོ་གིས་ཉན་གྱི་ཡོད་ན། ཁྱོད་རང་ཚོ་གིས་ཚོད་དཔག་བྱེད་ཡ། ང་འདྲ་བོ་མི་གཅིག་ལ་ཚོད་དཔག་བྱེད་ཡ་འདི་རྦད་ནོར་བ་རེད། ར། ཁྱོད་རང་ཚོ་གི་དགོས་ཡ་གི་ཅ་ལག་འདི་ང་རེད་མ་གཏོགས་མི་གཞན་པ་འདི་འདྲས་མ་རེད། ཡིན་ན་ཁྱོད་རང་ཚོ་གདམ་སྟངས་ནོར་བཞག་འདི་ངས་ཞུ་ཡ་ཡིན། ད་ག་ནང་བཞིན་གཅིག་གིས་ཨ་རི་གཞུང་གིས་སྐད་ཆ་འདི་ཉན་གྱི་ཡོད་ན། ཨ་ནི་ཨ་རི་གཞུང་གིས་ངེད་ཀྱི་འཕྲིན་གཏོང་འདི་ཡང་བསྐྱར་ཅིག་ཉན་བྱས་དཔྱད་པ་བྱས་བྱས། འཕྲིན་གཏོང་འདིའི་བརྒྱུད་བྱས། ད་ལྟ་ཐུག་ཐུག་ནང་ལོགས་ལ་སུད་སི་ནང་ལོགས་ལ་སྐྱབས་བཅོལ་གནས་སྟངས་གནང་བཞག་པ་འདི་ཚོ་ནང་ལོགས་ལ་ཡང་བསྐྱར་སྒོ་ནས་དཔྱད་ཞིབ་བྱེད་རོགས་བྱས། འདི་ངས་ཚིག་ཐག་མཐོ་པོ་སྒང་ནས་ཞུ་གི་ཡོད། ཕྱི་རྟེན་གཅིག་གི་མེད། ད་རེས་ང་ དུས་ཚོད་ཅིག་ཁོམ་དུས་ཙམ་པ་དོན་གཅོད་ལས་ཁུངས་བཅར་ཡ་ཡིན། བསྟན་འཛིན་འཇམ་དཔལ་ཁྱོད་རང་ཧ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 ་ལབ་ནས་གད་མོ་ཤོར་དགོས་མ་རེད་རེད་བ། ཁྱོད་རང་འདྲ་བོ་གཅིག་གིས། Leave it. དེ་ཡིན་དུས་ངས་དེ་རིང་ངས་ཁ་ཐུག་ཡིན་ད། སྐད་ཆ་ངས་ཀྱི་སྐད་ཆ་འདི་ལ་ཡང་པོ་བྱས་ནས་མ་ལེན་ཨ་ལབ་ཡ་ཡིན་རེད་བ། ངས་ཡང་པོ་བྱས་ནས་མ་ལེན་ཨ། ལྷག་པར་དུ་སུད་སི་ནང་ལ་ཡོད་བསྡད་མཁན། ཀན་ཏོང་ཝོ་ནང་ལ་ཡོད་བསྡད་མཁན་ཚོ་ཡང་པོ་བྱས་ནས་མ་ལེན་ཨ། དེ་རིང་ནས་བཟུང་ནས་ང་ཚོ་དམག་ཐུག་རེད། དམག་རྒྱབ་མཁན་དེ་ཁྱོད་རང་ཚོ་རེད། ང་འདྲ་བོ་ཅིག་ཡིན་ན་ཁྱོད་རང་ཚོ་བརྒྱ་ཐམ་པ་ཡོང་བ་ཡིན་ན་ང་མི་གཅིག་གི་དམག་ས་གཡུག་ནས་རྩ་བ་རང་ནས་འགྲོ་གི་མེད། ངས་ཚིག་ཐག་མཐོ་པོ་སྒང་ནས་ཞུ་གི་ཡོད། སོང་ཙང་མ་འོངས་པ་ནང་ལོགས་ལ། ང་ཤི་ནས་འགྲོ་ཚར་བ་ཡིན་ན། སྤྱི་ཚོགས་དྲ་ལམ་ནང་ལོགས་ལ་ལོ་རྒྱུས་སྒང་ལོགས་ལ་སྐད་ཆ་དེ་ཚོ་གནས་དགོས་ཀྱི་ཡོད་རེད། དེ་དང་གཅིག་གཉིས་པ་དེའི་ནང་ལོགས་ལ། ང་དང་ང་འདྲ་པོ་གཅིག་གི་མི་གཅིག་མ་འོངས་པ་ལ། བོད་རྩ་དོན་དང་ལྷག་པར་དུ་བོད་མི་རིགས་ཆེད་དུ་ལ་སྐད་ཆ་བཤད་ཡ། ལྷག་བསམ་རྣམ་དག་གི་སྐད་ཆ་བཤད་ཡ་གི་ནུས་པ་ཡོད་མཁན་དེ་ཚོ་སེམས་ཤུགས་ཆག་ནས་མ་བསྡད་ཡ་ཆེད་དུ་ལ། ད་རིང་གི་འཕྲིན་གཏོང་འདི་བཟོས་བསྡད་ཀྱི་ཡོད། སོང་ཙང་ད་རིང་གི་འཕྲིན་གཏོང་བརྒྱུད་བྱས་ཁྱེད་རང་ཚོ་ལ་བརྡ་ལན་ག་རེ་སྤྲད་ཀྱི་ཡོད་ལབ་ན། གཟབ་གཟབ་བྱས་ཤོག་ད། སོ་སོ་གྲ་སྒྲིག་བྱས་ཤོག་སོ་སོ་སོ་གི་ནང་གསར་པ། སོ་སོ་སོ་གི་ས་ཆ་གསར་པ། ད་ལྟ་ནས་བཙལ་ཡ། ད་ལྟ་ནས་སྤོ་ཡ་གི་གྲ་སྒྲིག་བྱས་ཤོག་འདི་ངས་བརྡ་ལན་ཡིན་ད། སྔོན་བརྡ་ཡིན། སྔོན་བརྡ། འཕྲད་ཀྱི་རེད་ད། ང་རང་ཚོ་སུ་ལ་ཡིན་ན་དཀའ་ངལ་འཕྲད་ཀྱི་རེད། ཏན་ཏན་འཕྲད་ཀྱི་རེད་ར། ཁ་སང་ངས་འཕྲིན་གཏོང་འདིའི་བརྒྱུད་བྱས། བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་བྱས། རྒྱུན་ལས་ཚོ་བྱས། ས་གནས་ཀྱི། ཁྱོད་རང་ལྷག་བསམ་ཡིན་ན་རེད། དཀྲུག་ཤིང་ཡིན་ན་རེད། ག་རེ་ཡིན་ན་ཁྱོད་རང་ག་རེ་བཤད་ན་འགྲིག་གི་རེད་ད། བསྟན་འཛིན་འཇམ་དཔལ་ར། ང་ལ་ཁྱད་པར་སྤུ་ཙམ་མེད་ར། ང་འདྲ་བོ་མི་གཅིག་ག་རེ་ཡིན་ལབ་ན། ངས་ཀྱི་སོ་སོ་ངོས་ནང་ནས་ལྟ་བ་ལངས་ཕྱོགས་ཧང་ད་ལ་འགྱུར་བ་མེད། ཧང་ད་ལ་འགྱུར་བ་མེད་ད། ར། ལྷག་པར་དུ་བོད་ནང་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་རྗེས་ངས་ཀྱི་ད་ཚོར་བ་ཅིག་སྤུངས་ཡོང་གི་ཡོད། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། ང་འདྲ་བོ་མི་གཅིག་ཁྱོད་རང་ཚོ་གི་རེད་བ། རྩིས་རྒྱབ་སྟངས་འདི་ནོར་བཞག་དྲན་གྱི་འདུག་རེད་བ། ལོ་15་སུད་སི་ནང་ལོགས་ལ་ཞབས་ཕྱི་ཞུས་ནས་བསྡད་པ་ཡིན། སུད་སི་གཞུང་གི་ཁྲིམས་གཅིག་གི་འགལ་མེད། སུད་སི་གཞུང་གི་ཕོགས་ཟླ་བ་གསུམ་བཞི་དེ་ལས་ལྷག་ཟ་མ་མྱོང་། ཟ་བ་དེ་ཁོ་རང་ཚོ་གི་ཡིག་ཆ་ཆེ། ཡིག་ཆ་གོང་ལྟར་ཕོགས་དེ་ཕར་སློག་མྱོང་། སྣེ་ལེན་ཁང་ལ་བསྡད་དུས་སྒོར་མོ་650་སྤྲད་བྱས། གླ་ཕོགས་ཁང་གླ་སྤྲད་བྱས་བསྡད་མཁན་ཕྲན་ཡིན། སོང་ཙང་ད་ལྟ་བར་དུ་ནང་ལོགས་ལ་འགྱོད་པ་སྤུ་ཙམ་མེད། ཕངས་སེམས་མེད། ར། ཁྱོད་རང་ཚོ་ད་ལྟ་བལྟས་པ་ཡིན་ན་ངེད་ཀྱི་གདོང་པ་འདི་ཞེ་མོ་ཚད་ཚད་ smiling face མཐོང་གི་རེད་མ་གཏོགས་ sad mood འདི་འདྲ་མཐོང་ཡ་ཁོ་རང་ཡོད་མ་རེད་ར། ཁྱོད་རང་ཚོ་རྩིས་བརྒྱབ་ན་འགྲིག་གི་རེད། ལོ་15་ནང་ལོགས་ལ་ངེད་ཀྱི་རྒྱལ་ཡོངས་ཀྱི་གླ་ཆ་དངུལ་འདི་ག་གམ་ཙི་བསགས་ཡོད་ཀྱི་རེད་ར། དེ་རིང་སང་ཉིན་གཅིག་ནང་ལོགས་ལ་གནས་ཚུལ་ག་རེ་འདྲ་བོ་ཞིག་འཕྲད་པ་ཡིན་ན་ང་ལ་འགྱོད་པ་མེད། བོད་རྩ་དོན་དང་བོད་མི་རིགས་ཀྱི་ཆེད་དུ་ལ་སྐད་ཆ་བཤད་ནས། ཨ་ནི་སོ་སོ་ལ་དེ་འདྲའི་གཅིག་གི་རྒྱུ་འབྲས་དམིགས་ཀྱི་ཡོད་ན་འགྱོད་པ་གཅིག་ཀྱང་མེད། གཅིག་ཀྱང་འགྱོད་པ་མེད། འཕྲིན་གཏོང་སྒང་ལ་མ་ཐོན་སྔོན་ལ་འདི་འདྲའི་གཅིག་དཀའ་ངལ་འཕྲད་ཀྱི་རེད་བསམ་ནས་སོ་སོ་ལ་གདེང་སྤོབས་ཡོད། རྩིས་ཡོད། ཚང་མ་གདེང་སྤོབས་དང་རྩིས་བརྒྱབ་པའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཨ་ནི་འཕྲིན་གཏོང་ཐོན་ཡོད་ཅེས་ལྷག་བསམ་རྣམ་དག་གི་སྐད་ཆ་བཤད་འགོ་བཙུགས་པ་ཡིན། རེད་བ། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ད་རེས་ངས་འཕྲིན་གཏོང་འདིའི་བརྒྱུད་བྱས་ཨ་རི། ཁེ་ན་ཌ། ཡུ་རོབ། ཚང་མ་ལོགས་ལ་ཟུར་པ་ཚོ། སྤྱི་འཐུས་ཟུར་པ། བཀའ་བློན་ཟུར་པ། ཁྱེད་རང་ཚོ་གི་གནས་ཚུལ་ག་རེ་བཤད་ནས་སྐྱབས་བཅོལ་ནང་ལ་འཛུལ་ཡོད་ན། གནས་ཚུལ་དེ་ག་རང་བཤད་བྱས་ང་ཡི་སྐྱབས་བཅོལ་ནང་ལ་འཛུལ་རྒྱུ་ཡིན། སོང་ཙང་ཁྱེད་རང་ཚོ་གིས་ང་བཙོང་ཐུབ་ས་ལ། ངེད་ཀྱིས་ཁྱེད་རང་ཚོ་བཙོང་ཐུབ་ཀྱི་རེད་བྱས་བྱས་ལབ་ཐུབ་ཡ་ཡོད་མ་རེད། ཡིན་ནའི་རེད་བ། ཁྱོད་རང་ཚོ་རྐང་པ་ཡ་གཅིག་དང་ལག་པ་ཡ་གཅིག་ངས་ཏན་ཏན་ཁོ་རང་བེད་སྤྱོད་མེད་པ་ཏན་ཏན་བཟོ་ཡ་ཡིན་ད། ཏན་ཏན་བཟོ་ཡ་ཡིན་ད། ངས་འདི་ཚིག་ཐག་མཐོ་པོ་སྒང་ནས་ཞུ་གི་ཡོད་ད། དེ་རིང་ཚིག་ཐག་མཐོ་པོ་སྒང་ནས། ཁྱོད་རང་ཚོ་འདི་ནང་ལ་ཡང་པོ་བྱས་ནས་མ་ལེན་རོགས་བྱེད། ལྷག་པར་དུ་སུད་སི་ནང་ལ་བསྡད་མཁན་བོད་པ་ཚོ་འདི་ལ་ཡང་པོ་བྱས་ནས་མ་ལེན་རོགས་བྱེད། རེད་བ། ངེད་ཀྱིས་བརྡ་ལན་སྤྲད་ཡོད། སུད་སི་ནང་ལ་སྐུ་དྲག་རིག་རྒྱུ་ཡོད་རེད། རེད་བ། དངོས་གནས་རེད། ད་ཁྱེད་རང་ཚོ་སྤུན་ཀྱག་ལ་ཡ། ངས་ཀྱིས་ཁྱོད་རང་ཚོ་སྤུན་ཀྱག་ལ་ཡར་མདའ་རྒྱག་ཡོང་དུས་ཙམ་པ་ཤ་ལ་མ་ཕོག་ན་རུས་ཁོག་ལ་ཕོག་གི་འདུག་ཨ། སོང་ཙང་རུས་ཁོག་ལ་ཕོག་ཡོད་ཀྱི་རེད། ཁྱོད་རང་ཚོ་ཕོག་ནི་ང་བཙོང་ཡ་འབད་བརྩོན་བྱས་པ་རེད་བ། གལ་ཡོད་མ་རེད། ལོ་15་རིང་ག་སུད་སི་ནང་ལ་བསྡད་པ་ཡིན། སོ་སོ་གི་རང་མགོ་ག་བ་རུ་འགྲོ་བསྡད་ཡིན་ན། དུས་གཉིས་ཀྱི་ཁ་ལག་མ་རག་ནི་མུ་གེ་ཤི་གི་རེད་བསམ་ས་རྩ་བ་རང་དྲན་གྱི་མེད་རེད་བ། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ནས་འཕྲིན་གཏོང་འདིའི་བརྒྱུད་བྱས། ཨ་ནི་རྐང་སྟོང་བོ་ལུ་ཛ་ནི་ལ་བསྡད་མཁན་བོད་པ་ཚོ་གཟབ་གཟབ་བྱེད་རོགས་བྱེད། འདི་ངས་མ་འོངས་པ་ལ་ཡང་གཏམ་འདྲིས་ཀྱི་ལབ་མ་སོང་མ་གསུང་ཨ། མ་ལབ་པ། ད་ངས་སྟོབས་བཟང་དང་ངའི་དགའ་པོ་མཉེས་པོ་དང་ངས་སུ་གཅིག་ལྟ་གི་མ་རེད་ད། མི་ཆུ་སྦུག་ལ་མར་ལྡིམ་ཡོང་དུས་ཙམ་པ། མི་དེ་གིས་ཞེ་དྲག་ཞེ་དྲག་རྩིས་རྒྱག་གི་མ་རེད། ཁོ་རང་ཁོ་རང་སྲོག་སྐྱབས་ཡག་གི་ཆེད་དུ་ལ་ཡར་ཕར་མར་ཕར་བྱེད་ཀྱི་རེད་མ་གཏོགས། ཨ་ནི་འདི་རྡོ་རེད་འདུག་འདི་བྲག་རེད་འདུག་འདི་འདྲ་གས་ལྟ་གི་མ་རེད་ད། འདི་ནང་བཞིན་ཅིག་གི་ད་ངས་སྟོབས་བཟང་དང་ཅིག་དགའ་པོ་མཉེས་པོ་དང་འདི་འདྲ་གས་སྐུ་ཅིག་ལྟ་གི་མེད་ད། ངས་ཇོ་ཤཱཀ་རྣམ་པ་ལྟ་གི་མེད་ད། ཇོ་རིན་པོ་ཆེ་ལྟ་གི་མེད། ངས་དེ་རིང་སྣ་སྐྲ་མོ་མ་གས། སོ་སོ་ངོས་ནས་ནི་ད་ལྟ་ཐུག་ཐུག་ནང་ལ་འབད་བརྩོན་བྱས་ནས་འགྲོ་གི་ཡོད། གང་ཐུབ་ཐུབ་ཅིག་གིས་བོད་པ་ཅིག་ཡིན་པའི་ཆ་ནས། དེའི་ནང་ནས་ལྷག་པར་དུ་ནང་པའི་ཆོས་ལ་ཡང་དད་པ་ཅིག་དང་ཁས་ལེན་བྱེད་མཁན་གྱི་ཡིན་པའི་ཆ་ནས། སུ་གཅིག་ལ་གནོད་མ་སྐྱེལ་དགོས་ན། སུ་གཅིག་ལ་སེམས་པ་མ་བསད་དགོས་ཨ་བསམ་བསམ་གྱིས་སོ་སོ་གི་འབད་བརྩོན་བྱས་ནས་འགྲོ་བསྡད་ཀྱི་ཡོད། དབུགས་མ་ཤོར་བར་དུ་ལ། དབུགས་མ་ཐུབ་བར་དུ་ལ་སོ་སོ་འབད་བརྩོན་བྱས་ནས་འགྲོ་ཡ་ཡིན། ཡིན་ནའི་རེད་བ། ད་རིང་བློ་ཕམ་པ་ཡ་གཅིག་ནང་ལོགས་ལ། ཅོ་མིང་འདུག་ལ་རྒྱབ་སྐྱོར་བྱེད་མཁན། ད་ག་ནང་བཞིན་གཅིག་གིས་དར་ནག་ཚོགས་པ། ཁ་གིས་ཁྱོད་རང་ཚོ་གིས་བོད་པ་རྡོག་རྩ་གཅིག་སྒྲིལ་མ་ཆགས་ཡ་འདི་ཡག་པོ་མ་རེད། ང་རང་ཚོ་ཚང་མ་ཙམ་ཤེས་པ་རེད། བོད་པ་རེད། ཞེ་པོ་ཅིག་བཤད་ཀྱི་འདུག་ཨ། ང་ཐེ་ཚོམ་སླེབས་ཀྱི་འདུག་རེད་བ། ཁྱོད་རང་ཚོ་གི་ཁ་གིས་བཤད་པ་དང་སེམས་པ་གཏིང་ནང་ལ་ཡོད་པ་གཉིས་འདི་གཅིག་པ་འདྲ་བོ་ཅིག་མི་འདུག་ཨ། བོད་པ་གཅིག་དམངས་གཙོའི་བེད་སྤྱོད་བཏང་རྗེས་སོ་སོ་གི་ཚོར་བ་བཤད་ག་དོན་ཡོང་དུས་ཙམ་པ་ཁྱོད་རང་ཚོ་གིས་བཙོང་གི་འདུག་ཨ། དེ་མི་དེ། ད་ཁྱོད་རང་ཚོ་ལ་མིག་ཟུག་ཤོས་དེ་ང་བྱུང་ཡོད་རེད་བ། ད་ལྟ་བར་དུ་ན་ལ། གང་ཟེར་ན། ངས་ཀྱིས་སོ་སོ་སེམས་པ་ནང་ལ་ཡོད་བཞག་པ་དེ། དབྱེ་བ་དབྱེ་འབྱེད་མེད་པ་བྱས། ཆོལ་ཁ་ཆོས་ལུགས་ཀྱི་སྐད་ཆ་མེད་པ་བྱས། དགའ་མེད་དགའ་བསྟོད་ཀྱི་ཐོག་ནས་མེད་པ་བྱས། ཁ་རི་ཁ་ཐུག་ལྷག་བསམ་རྣམ་དག་བཤད་བཞག་པ་དེ་ཁྱོད་རང་ཚོ། དེ་ལ་ཡང་བརྡ་ལན་སྤྲད་མ་ཐུབ། བརྡ་ལན་སྤྲད་མ་ཐུབ་དུས་ཁྱོད་རང་ཚོ་ང་བཙོང་རེད་བ། གལ་ཡོད་མ་རེད། ཁྱོད་རང་ཚོ་གི་འབད་བརྩོན་ཅིག་རེད་བཙོང་ཡག་གི། ར། བཙོང་ནི་ང་དྲན་གྱི་རེད་ད་དྲན་གྱི་མ་རེད། འདི་གནས་ཚུལ་རྗེས་ཀྱི་སྐད་ཆ་རེད་ར། ང་རང་ངོས་ནས་ནི་ཁྱོད་རང་ཚོ་གི་བཙོང་རེད་ད་ངས་དྲན་གྱི་འདུག་དང་མི་འདུག་འདི་ངས་ཐབས་ཤེས་བཏང་ཡ་འདི་ངའི་ལས་འགན་རེད། ངས་ཐབས་ཤེས་བཏང་གི་རེད། དོན་རྡོག་པོ་འདི་དམག་དུང་འདི། དར་ནག་ཚོགས་པ་དང་སྐུ་དྲག་རིགས་རྒྱུད་ཚོ། ད་ནང་བཞིན་པཎ་ཆེན་གྱི་རྒྱབ་སྐྱོར་པ་ཚོ་གི། ཁྱོད་རང་ཚོ་གི་དམག་གི་དམག་དུང་འདི་ཁྱོད་རང་ཚོ་གི་བོད་པ་རེད། བུ་རེད། དམག་ས་གཡུག་ནི་ང་བྲོས་གི་མ་རེད་ད། རྩ་བ་རང་ནི་བྲོས་གི་མེད་ད། རྩ་བ་རང་ནི་བྲོས་གི་མེད། རེད་བ། ཁྱོད་རང་ཚོ་100་ཐམ་པ་གིས་ང་བསད་ཡ་འབད་བརྩོན་བཏང་པ་ཡིན་ན་ཁྱོད་རང་ཚོ་100་ཐམ་པ་ད་ངའི་འབོར་ཤེས་རེད། མི་གཅིག་གཉིས་ངས་ཏན་ཏན་ང་མཉམ་དུ་ཁྲིད་ནས་འགྲོ་ཡ་ཡིན། ངས་དུས་རྟག་ཏུ་བཤད་ཀྱི་ཡོད་ཨ། ད་ལྟ་དེ་རིང་གི་ཐད་གཏོང་འདི་བརྒྱུད་བྱས། སུད་སི་ནང་ལ་བསྡད་མཁན་ལྷག་པར་དུ་ལུ་ཛན་ཀན་ཏོང་བོ་ནང་ལ་བསྡད་མཁན་བོད་པ་ཚོ། སྔས་མ་ང་གི་གྲོགས་པོ་ཡིན་ན་འདྲ་འདུག་ངེད་ཀྱི་གྲོགས་པོ་མེད་ན་འདྲ་འདུག་ཚང་མ་ལོ་ད་ལྟ་ནས་གྲ་སྒྲིག་བྱས་མ་གཏོགས། སོ་སོ་མ་འོངས་པ་ལ་དཀའ་ངལ་འདི་འཕྲད་ན་ང་འདིར་འགྲོ་གི་ང་འདི་བྱེད་ཀྱི་ཟེར་གྲ་སྒྲིག་བྱས་མ་གཏོགས། བཙོང་ཐག་ཆོད་བཙོང་ཡ་ཡིན་ད། ངས་ཀྱིས་བཙོང་ཡ་ཡིན་ད། ཁྱོད་རང་ཚོ་གི་ཚུར་གནང་གང་བརྩི་གི་མེད་ན་ཕར་ཚེས་པ་1་བརྩི་དགོས་རྒྱུ་མཚན་ཁོ་རང་མེད། རྒྱུ་མཚན་ཁོ་རང་མེད་རེད་བ། ངས་དུས་རྟག་ཏུ་བཤད་གི་ཡོད། སྐྱབས་མགོན་རིན་པོ་ཆེ་རྩ་ལ་ཡོད་པ་ཡིན་ན་མིག་བཙུམ། ལྕེ་ལེ་འདི་འདྲའི་གླང་ཆེན་གྱི་མཆུ་ཏོ་ལས་རིང་ཅིག་བཅངས་བྱས་འདི་འདྲའི་བྱེད་དགོས་ངེས་མེད། ཡང་དད་པ་མེད་བྱས་བྱས་ཡ་མེད་བཏང་བཞག་མཁན་འདི་འདྲའི་མེད་རེད་བ། གང་ལྟར་སོ་སོ་ངོས་ནས་ནི་ད་ལྟ་བར་དུ་ནང་ལོགས་ལ། མི་ཟེར་མཁན་དྲང་དགོས་རེད་བ། ཁྱོད་རང་ཚོ་ངེད་ཀྱི་ཅོ་མིང་འདུག་ཟེར་ནི་ལབ་དུས་ཙམ་པ་ཁྱོད་རང་ཚོ་ལ་ཁོང་ཁྲོ་ཞུ་ཟ་གི་འདུག་ཨ། བསམ་བློ་ཡག་པོ་ཞིག་བཏང་། ག་རེ་བྱས་ནས་ཁོང་ཁྲོ་ཟ་དགོས་དགོས་རེད་ཁྱོད་རང་ཚོ། ཅོ་མིང་འདུག་བྱས་ནས་མིང་བཏགས་དགོས་ཡ་དེ་ཁོ་རང་གིས་བཟོས་རྒྱུ་རེད་བ། གཅིག་གཅིག་གཅིག་མི་འདུག་གཉིས་གཉིས་གཉིས་མི་འདུག་གསུམ་གསུམ་གསུམ་མི་འདུག་བྱས་ནས་ཁོ་རང་གིས་བཤད་རྒྱུ་རེད་བ། ཁོ་རང་བཤད་ཚར་བའི་རྗེས་ལ་ངེད་ཀྱི་ཐོབ་ཐང་རེད་བ། ངས་ཅོ་མིང་འདུག་ལབ་ནས་ལབ་ཡ་ལ། དེ་ལ་ཡ་ཁྱོད་རང་ཚོ་ཕོག་དགོས་ཡ་འདི་འདྲའི་གལ་མི་འདུག་ཨ། ཡིན་ན་གནས་ཚུལ་ཁ་ཁ་རེད། ད་རིང་གི་འཕྲིན་གཏོང་འདི་བརྒྱུད་བྱས། རྣམ་པ་ཚོ་འཕྲིན་གཏོང་གཟིགས་མཁན་186་སླེབས་ཀྱི་འདུག་ རྣམ་པ་ཚོ་ང་ལ་དགའ་གི་ཡོད་ན་རེད། དགའ་གི་མེད་ན་རེད། གང་མང་མང་འགྲེམས་སྤེལ་བྱས་བཞག་རོགས་བྱེད། དེ་གང་མང་མང་བཀྲམ་བཞག་རོགས་བྱེད། ཁྱོད་སོ་སོ་སོ་གི་ངོ་དེབ་དང་སོ་སོ་སོ་གི་སྤྱི་ཚོགས་དྲ་ལམ་ག་བ་ག་ས་ལ་བཀྲམ་བཞག་རོགས་བྱེད། ག་ལེ་ག་ལེ་ལ་ར། ང་མི་གཅིག་གིས་གཅིག་ངའི་རྒྱབ་ལོགས་ལ་སུ་གཅིག་ངོམ་ཡ་མེད། ཁྱོད་རང་ཚོ་ནང་བཞིན་གཅིག་གི་དར་ནག་ཚོགས་པ་དང་ཁྱོད་རང་ཚོ་ནང་བཞིན་གཅིག་གི་སྤྱི་འཐུས་ཟུར་པ། བཀའ་བློན་ཟུར་པ། གཞུང་ཞབས་ཟུར་པ། ཚོགས་པ་སྐྱིད་སྡུག་གི་རྒྱུན་ལས་ཟུར་པ་དེ་འདྲས་སུ་གཅིག་ངོམ་ཡ་མེད། ང་མི་གཅིག་གིས། ཡིན་ན་ངའི་མི་གཅིག་འདི་གི་གཤིས་ཀ་འདི་ག་རེ་རེད། བརྙས་བཅོས་དང་ཐུབ་ཚོད་འཁྱེར་མ་ཐུབ་མཁན་མི་གཅིག་ཡིན་ར། ཁྱོད་རང་ཚོ་ང་ལ་བཙོང་ཡ་ལས། སྔོན་ལ་ང་མཉམ་དུ་འབྲེལ་བ་བྱས་བྱས་ཞི་འཇམ་པོ་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཏན་ཏན་ང་བསམ་ཤེས་བྱེད་ཐུབ་མཁན་གྱི་མི་གཅིག་ཡིན་ན་ཁྱོད་རང་ཚོ་ང་བཙོང་རེད་བ། ང་བཙོང་ཡོང་དུས་ཙམ་པ་ང་ཁྲིམས་ནི་ང་གཅིག་པོ་འགྲོ་གི་རེད་དྲན་གྱི་ཡོད་བས། ལྐུགས་པ་རེད་ད། ལྐུགས་པ་རེད་ད་ལྐུགས་པ། ཁྱོད་རང་ཚོ་ལ་དཀོན་མཆོག་གསུམ་ལྷག་བསམ་ཟེར་མཁན་འདི་ཁྱོད་རང་ཚོ་ཞེ་པོ་ཅིག་བཤད་ཀྱི་འདུག་ཨ། ད་སྤྱི་འཐུས་ཟུར་པ། བཀའ་བློན་ཟུར་པ། གཞུང་ཞབས་ཀྱི་ལས་བྱེད་ཟུར་པ། ཚོགས་པ་སྐྱིད་སྡུག་གི་རྒྱུན་ལས་ཟུར་པ་ཚོ་གིས་ཞེ་པོ་ཅིག་སེམས་ཁྲལ་བྱས་བྱས་ད་རེས་ཡར་བཙན་བྱོལ་བོད་མིའི་སྒྲིག་འཛུགས་མགོ་ལུག་འགྲོ་གི་འདུག་ཁྲིམས་ཞིབ་ཁང་གི་ཨ་ནི་གཅིག་གི་ཁྲིམས་ཞིབ་ཁང་མགོ་ལུག་འགྲོ་གི་འདུག་བྱས་བྱས་ཁྱོད་རང་ཚོ་ཐོན་པ་རེད་བ། དེ་འདྲའི་གཅིག་གིས་ཁྱོད་རང་ཚོ་ལ་སེམས་བཟང་དང་དེ་གམ་གཅིག་གིས་ཁྱོད་རང་ཚོ་ལ་བརྩེ་དུང་ཡོད་པ་ཡིན་ན། ལྷག་བསམ་རྣམ་དག་གིས་བཤད་དང་། ང་ལས་ལྷག་ཙམ་གཅིག་གིས་སྐྱིད་པོ་བཏང་ནི་ཁྱོད་རང་ཚོ་བསྡད་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་སྤྱི་འཐུས་བྱས་ནས་བསྡད་རེད། བཀའ་བློན་བྱས་ནས་བསྡད་རེད། ཚོགས་པ་སྐྱིད་སྡུག་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་བྱས་ནས་བསྡད་པ་རེད། ང་ལས་ལྷག་ཙམ་གྱི་མི་མང་རྩ་ནས་མཐོང་མཁན་ནི་ཁྱོད་ཚོ་བསྡད་པ་རེད། ང་མི་དཀྱུས་མ་གཅིག་ཡིན། ག་བ་བསྡད་པ་ཡིན་ན་མི་དཀྱུས་མ་གཅིག་གས་སྐུ་ཅིག་མཐོང་མེད། སོང་ཙང་ང་འདྲ་བོ་མི་གཅིག་ཁྱོད་རང་ཚོ་གི་རྫབ་དོང་དཀྱིལ་ལ་གཡུག་ཡ་འབད་བརྩོན་བཏང་རོགས། དེ་བྱས་ཡོང་དུས་ང་སྤོབས་པ་ཡོད་ད། ང་དཀོན་མཆོག་སྤོབས་པ་ཡོད། ད་རེས་ངས་བོད་རྩ་དོན་དང་བོད་མི་རིགས་དོན་དག་ལ་ཕན་ཐོགས་ཤག་བྱས་བྱས་ང་སྤོབས་པ་ཡོད། ང་སྤོབས་པ་ཡོད། ཁྱོད་རང་ཚོ་གི་གནད་འགག་ཆེ་ཤོས་དེ་ང་མཐོང་འདུག་བ། ད་རེས་སྤྱི་ཚོགས་དྲ་ལམ་ནང་ནས། མི་འདི་བསད་མ་ཐུབ་ན་མི་འདི་གིས་ང་རང་ཚོ་གི་བཅོམ་མི་འདུག་ཆུ་ལ་གཡུག་ས་རེད་ཟེར་གྱི་ཁྱོད་རང་ཚོ་གི་ང་མི་དམིགས་བསལ་གྱི་ང་གནད་འགག་ཆེ་ཤོས་འདི་མཐོང་འདུག་བ། སྤོབས་པ་ཡོད། ལུག་རྒྱུ་སྒང་ལོགས་ལ་སྤོབས་པ་ཡོད། ཁྱོད་རང་ཚོ་གི་གནད་འགག་བརྩི་བ་ནང་བཞིན་ཅིག་གི་ཁྱོད་རང་ཚོ་ངས་ལས་སླ་པོ་ཅིག་གི་བཞག་གི་མེད། དཀོན་མཆོག་དཔག་ཚོད་བཞག་གི་མེད། ཁྱོད་རང་ཚོ་བསད་ཐུབ་ཀྱི་ཡོད་མེད་ངས་ལབ་ཐུབ་ཀྱི་མེད་རེད་བ། ཡིན་ན་ཁྱོད་རང་ཚོ་དངོས་གནས་དྲང་གནས་གཉིད་བག་པོ་ལབ་ཀྱི་འདུག་བ། གཉིད་སྐྱིད་པོ། རྩ་བ་རང་ནས་ཁུག་བཅུག་ཡ་མེད། རྩ་བ་རང་ནས་ཁུག་བཅུག་ཡ་མེད། ཁྱོད་རང་ཚོ་བསམ་པ་ལ་ག་རེ་བྱེད་ཀྱི་རེད་བསམ་གྱི་ཡོད་ཀྱི་རེད་བ། ཁྱོད་རང་ཚོ་གི་བྱེད་སྟངས་དེ་ག་རང་ངས་བྱེད་ཀྱི་རེད། ཁྱོད་རང་ཚོ་གིས་ང་ལ་ག་བ་བཙོང་རེད། ངས་ད་ག་རང་འགྲོ་བྱས་བཙོང་ཡ་འགོ་བཙུགས་རེད། དྲ་ལམ་འདི་ངོ་དེབ་འདི་དང་དེ་རིང་གི་འཕྲིན་གཏོང་འདིའི་བརྒྱུད་ནས་ང་ལ་སུ་དགོས་ཀྱི་ཡོད་ན། ཚོགས་པ་སྐྱིད་སྡུག་རེད། སུ་དགོས་ཀྱི་ཡོད་ན། གང་ལྟར་རྒྱལ་ཁབ་སུ་གིས་ང་ལ་དགོས་ཀྱི་ཡོད་ན། འབྲེལ་བ་བྱེད་རོགས་གྱིས། འགྲིམ་ཡ་ལ་འགོ་ཚུགས་ཀྱི་ཡིན་ང་། ཁྱོད་རང་ཚོ་ལ་དགོས་ཡ་གི་གནས་ཚུལ་ངས་སྤྲད་དགོས། ང་ལ་དགོས་ཡ་གི་འདོད་པ་འདི་ཁྱེད་རང་ཚོ་བསྐྲུན་ཐུབ་ཀྱི་ཡོད་ན་ཁྱེད་རང་ཚོ་ལ་དགོས་ཡ་གི་གནས་ཚུལ་འདི་ངས་སྤྲད་དགོས། ངས་དེ་རིང་འཕྲིན་གཏོང་འདིའི་བརྒྱུད་ནས་བཤད་ཀྱི་ཡོད་ད། འདི་ཡང་ངས་ཀྱི་འགན་འཁྱེར་བའི་ཐོག་ནས་བཤད་ཀྱི་ཡོད་ད། ཚིག་ཐག་མཐོ་པོ་སྒང་ནས་བཤད་ཀྱི་ཡོད། འདི་ངས་མ་འོངས་པ་ལ་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་2019ནང་ནས་2021གི་དེ་རིང་གི་ཚེས་བར་དུ་ནང་ལོགས་ལ་ཁོས་སྐད་ཆ་འདི་འདྲའི་ཡག་པོ་བཤད་སོང་། དེ་རིང་ཁོས་སྐད་ཆ་འདི་འདྲའི་བཤད་ཀྱི་འདུག་བསམ་པ་ཡིན་ན། སྐད་ཆ་འདི་ཚོ་གི་རྒྱབ་མདུན་ལ་གོ་བ་མང་པོ་ཡོད་རེད། གནས་ཚུལ་མང་པོ་ཅིག་ཡོད་རེད། མ་འོངས་པ་ནང་ལོགས་ལ་ང་དང་ང་འདྲ་པོ་གི་མི་སུ་འདྲ་པོ་ཅིག་ན། མ་འོངས་པ་ནང་ལོགས་ལ་བསྟན་འཛིན་ལུང་རིགས། བསྟན་འཛིན་ལུང་རྟོགས། བསོད་ནམས་ཨ་ནུ་ཐང་། བསྟན་འཛིན་ཡེ་ཤེས། ཨ་ནི་ང་རང་ཚོ་ངན་པ་སླར་གསོ་ནང་ལོགས་ལ་ལས་འགུལ་ནང་ལ་ཕྱག་ལས་གནང་བསྡད་མཁན་དེ་འདྲའི་གྲས་མ་འོངས་པ་ལ་སུ་དོན་སྙིང་བྲོ་ན་དེ་ཚོ་སེམས་ཤུགས་མ་ཆག་ཡ་དང་དེ་ཚོ་ལ་ཡང་སྤོབས་པ་སླེབས་ཡ་དང་དེ་ཚོ་ལ་ཡང་སློབ་གསོ་སླེབས་ཡ་ཆེད་དུ་ལ་དེ་རིང་ངས་ཀྱི་ཨ་ནི་དོ། ད་རྣམ་པ་ཚོ་གི་ད་རིང་ནང་བཞིན་ཅིག་གི་ངས་ཀྱི་སྐད་ཆ་བཤད་སྟངས་དང་ད་རིང་ནང་བཞིན་ཅིག་གི་དྲག་པོ་དེ་འདྲའི་རྣམ་པ་ཚོ་གི་མཐོང་མ་མྱོང་ར། ད་རིང་ང་ཚོ་མཐོང་ཡོང་དུས་ཙམ་པ་ཧ་ལས་ཡ་ཡོད་མ་རེད་དེ་ལ། དེ་རིང་ངས་ཨ་ནི་མ་འོངས་པ་སུ་འདྲ་བོ་ཅིག་ཡོང་གི་ཡོད་ན་དེ་ཚོ་ལ་ཡ་མིག་ལྟ་ཡ་ས། མིག་ལྟ་ཡ་ཡོད་བ་བྱས་དེ་ཚོ་སྒང་ལོགས་ལ། ཨོ་དེ་ཚོ་ལ་དེ་འདྲ་བྱེད་རྒྱུ་མི་འདུག་མ་གཏོགས་དེ་ཚོ་གི་དཀོན་མཆོག་གསུམ་ཚུར་བཙོང་གི་འདུག་ད་བྱས་བྱས། དེ་ཚོ་ལ་ཡ། སེམས་ནང་ལོགས་ལ་ཚོར་བ་ཅིག་སླེབས་ཡ་ཆེད་དུ་ལ་ངས་འཕྲིན་གཏོང་འདི་བཟོས་བསྡད་ཡོད། དེ་དང་གཅིག་སོ་སོ་གི་སྒྲིག་འཛུགས་འཁྱེར་ཡོད་ད་ཞུ་ཡ་ཡིན། རེད་བ། ཐད་གཏོང་བརྒྱུད་བྱས་བོད་རིགས་སྤྱི་མཐུན་ཚོགས་པ་ས་གནས་ཀྱི་འཐུས་མི། ས་གནས་ཀྱི་དོན་གཅོད་ཞུས་ཡོད། ས་གནས་དོན་གཅོད་དམིགས་བསལ་གྱི་སྐུ་སྒེར་མཉམ་དུ་བཅར་གྱི་ཡིན། བཅར་བྱས་གནས་སྟངས་དེ་ཚོ་ཞུ་གི་ཡིན། རེད་བ། ད་ག་ནང་བཞིན་གཅིག་གིས་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་ལ་ཁ་པར་བཏང་གི་ཡིན། དུས་ཚོད་ཟེར་ཡ་ཡིན་འདུག་ཁ་པར་སྒང་ནས་གནས་ཚུལ་འདི་ཚོ་འདིའི་གྲས་ཞུ་གི་ཡིན། མ་འོངས་པ་ལ་གནས་ཚུལ་འདི་འདྲའི་འདྲ་བོ་ཅིག་ཆགས་པ་ཡིན་ན། དེའི་སྐབས་ནང་ལོགས་ལ་ང་མི་གཅིག་པོ་དང་གལ་ཀུ་ཅིག་མ་རེད། རེད་བ། འཛམ་བུ་གླིང་ནང་ལོགས་ལ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་བསྡད་བསྡད་མཁན་བོད་མི་ཚང་མ་ལོགས་ལ་དཀའ་ངལ་འཕྲད་ཀྱི་རེད་ད། དེའི་སྐབས་ནང་ལོགས་ལ་དཀའ་ངལ་གྱི་གཞི་རྩ་གཙོ་བོ་འདི་རྟ་མགྲིན་གྱི་ཁྲིད་ལས་སོང་། མ་གསུང་རོགས་བྱེད། མ་སྒོམ་རོགས་བྱེད། རེད་བ། ད་ལྟའི་རྣམ་པ་ཚོ་གི་ཚེ་མང་པོ་ཅིག་གིས་འདི་དྲན་གྱི་ཡོད་ཀྱི་རེད། ཨོ་རྟ་མགྲིན་གྱིས་འདི་སྐད་བཤད་སྟངས་འདི་ནོར་སོང་། གང་ཟེར་ན་རྒྱ་མི་ལ་དགོས་ཡ་དེ་འདྲའི་སྐད་ཆ་བཤད་སོང་། རྒྱ་མི་གིས་ང་ཚོ་སྤྱི་ཚོགས་འཁྲུག་དགོས་ཀྱི་ཡོད་རེད། རྒྱ་མི་གིས་ང་ཚོ་སྤྱི་ཚོགས་ཀྱི་མི་དེ་ཚོ་ཨ་ནི་འཕྲོ་བརླག་བཏང་དགོས་ཀྱི་ཡོད་རེད། ད་འདི་བཤད་སྟངས་ནོར་སོང་བསམ་པ་ཡིན་ན། ང་ནོར་མེད་ཞུ་ཡ་ཡིན། ང་ནོར་མེད་ཞུ་ཡ་ཡིན། གང་ཟེར་ན། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་ཚར་ནས། ང་རང་ཚོ་རྒྱ་མི་དང་སུ་ལ་ཡིན་ན་ཁ་གཏད་བཅག་དགོས་ཀྱི་ཡོད་ན། ང་རང་ཚོ་རྡོག་རྩ་གཅིག་སྒྲིལ་ཅིག་དགོས་ཀྱི་ཡོད་རེད། རྡོག་རྩ་གཅིག་སྒྲིལ་ཡོང་བ་ལ་བསམ་ཤེས་བྱེད་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་ཅིག་གི་མཐུན་སྒྲིལ་ཅིག་དགོས་ཀྱི་ཡོད་རེད་བ། ལྟ་བ་ལངས་ཕྱོགས་ག་རེ་ཡིན་ན་ཁོ་གནས་ཚུལ་ཁ་ཁ་རེད། སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་གིས་ཅོ་མིང་འདུག་ལ་རྒྱབ་སྐྱོར་བྱས་སོང་ཟེར། ང་ཁོང་ཁྲོ་ཟ་ཡ་དང་རླུང་ལངས་ཡ་གལ་ཀུ་ཅིག་མེད། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ཁྱོད་རང་ཚོ་གིས་མིག་བཙུམ་ནས་འོས་ཤོག་བླུགས་བཞག་མཁན་གྱི་གང་ཟག་འདི་ལ་ངས་དགག་པ་རྒྱག་གི་ཡོད་ན། ཁྱོད་རང་ཚོ་ང་ལ་དགག་པ་རྒྱག་ལ་གདོང་སྟོན་ནས་ང་ནང་བཞིན་ཐད་གཏོང་བྱས་ནས་སྐད་ཆ་བཤད་དང་། དེ་གིས་ང་ཚོ་མི་རིགས་དང་ང་ཚོ་སྤྱི་ཚོགས་གཅིག་ལ་ཕན་གྱི་རེད་བ། དེ་རེད་མི་འདུག་ཨ། ཁྱོད་རང་ཚོ་གི་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་2021ནང་ལོགས་ལ་གནད་འགག་དང་ཁྱད་མེད་མ་སོང་ན། ག་རེ་ཟེར་བ་ཁོ། འབེན་དང་ཁྱད་མེད་མ་སོང་ན་གཙོ་བོ་དེ་མི་དེ་རེད་འདུག་བྱས་བྱས་ང་ལ་འདིར་འདུག་ཨ། སྤོབས་པ་ཡོད། སྤོབས་པ་ཡོད། དངོས་གནས་སྤོབས་པ་ཡོད། དེ་གམ་གཅིག་གིས་ང་གནད་འགག་ཆེན་པོ་ཅིག་ཆགས་འདུག་ཨ། ད་རེས་རོ། སོང་ཙང་ད་རིང་གི་ཐད་གཏོང་འདིའི་བརྒྱུད་ཅིག་མ་འོངས་པ་ང་དང་ང་འདྲ་པོ་སུ་འདྲ་པོ་ཅིག་ཡིན་ན། ང་རང་ཚོ་གི་ཁ་གི་གཅིག་པོ་བོད་རྩ་དོན་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་བ་རེད། སྐྱབས་མགོན་རིན་པོ་ཆེ་ལ་ཡ་ཕྱག་རོགས། དེ་ཡིན་བྱས་བྱས་ཁ་གི་གཅིག་པོ་བཤད་རྒྱུ་ཡོད་མ་རེད། སྐྲག་ཡ་ཡོད་མ་རེད་ད། དུས་གཉིས་ཀྱི་ཁ་ལག་གཅིག་པོ་ཆེད་དུ་ང་ཚོ་གི་ཨ་ནི་མི་ཚེ་འདི་ལེན་བྱས་མི་ཚེ་འདི་སྤོས་བསྡད་པ་ཡིན་ན། ཨ་ནི་ཁོ་འཛམ་བུ་གླིང་འདིའི་སྒང་ལོགས་ལ་རྡོག་སྒྲིལ་རེད། ང་ཚོ་གསོན་པོ་སྡོད་ཡ་ཆེད་དུ་ལ་ཁ་ལག་ཟ་གི་ཡོད་མ་རེད་བ། སོང་ཙང་ང་རང་ཚོ་གི་དམིགས་ཡུལ་གཙོ་བོ་འདི་ག་རེ་ཡིན། ག་རེ་བཤད་ན་མ་བཤད་ན་རེད་བ། བོད་མི་རིགས་དང་བོད་རྩ་དོན་དོན་དག་ལ་ཏོག་ཙམ་ཅིག་འགན་འཁྱེར་དགོས་ཀྱི་ཡོད་རེད། ང་ཚོ་སུ་དང་སུ་ཡིན་ན་ད། ལྷག་པར་དུ་ངེད་ཀྱི་ཅོ་མིང་འདུག་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་རྣམ་པ་ཚོ་དགོངས་པ་བཞེས་དགོས་ཀྱི་ཡོད་རེད་བ། ད་རིང་གི་དུས་ཚོད་འདིའི་ནང་ནས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་དང་། ཨ་ནི། སྲིད་སྐྱོང་། མཁས་དབང་བློ་བཟང་སེང་གེ་ལ་ཡ་རྒྱབ་སྐྱོར་བྱེད་མཁན་གཅིག་པོ་ལ་གྱོང་རག་ནས་འགྲོ་གི་མ་རེད་ད། ད་རིང་ངེད་ཀྱིས་བཙོང་ཡ་འགོ་བཙུགས་ཚར་ན། ད་དེའི་ནང་ལོགས་ལ་བློ་བཟང་སེང་གེ་གི་རྒྱབ་སྐྱོར་བ་སུ་རེད་འདུག་སྐལ་རྡོར་གྱི་རྒྱབ་སྐྱོར་བ་སུ་རེད་འདུག་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་སུ་རེད་འདུག་འདི་ལྟ་གི་མ་རེད་ད། སོང་ཙང་ང་ཚོ་ཚང་མ་ལ་གྱོང་རག་གི་རེད་ད། དེ་ངས་ཁ་ཐུག་ལབ་ཀྱི་ཡོད་ད། མ་འོངས་པ་ལ་ལབ་མ་སོང་། མི་དེ་གིས་ལབ་མ་སོང་མ་གསུང་རོགས་བྱ། རེད་བ། ང་རང་འདྲ་བོ་བྱས་ན་སོ་སོ་འདྲ་བོ་བྱས་ན་ལྷག་བསམ་རྣམ་དག་ཡིན། ད་དེ་རིང་ད་ལྟ་བར་དུ་ལ་ཡིན་ན་ལྷག་བསམ་རྣམ་དག་ཡིན་ད། སུད་སི་ནང་ལ་བསྡད་དེ་ངས་དམིགས་བསལ་གྱི་སྐུ་དྲག་རིགས་རྒྱུད་དེ་འདྲ་ཁ་ཤས་ཅིག་ཡོད་རེད། དོགས་པ་ཡོད། དོགས་པ་བརྒྱ་ཆ་100ཐམ་པ་ཡོད། སོང་ཙང་། ད་རིང་ངས་བརྡ་ལན་སྤྲད་ཀྱི་ཡོད་ད། ཁྱེད་རང་ཚོ་ལ་བརྡ་ལན་སྤྲད་ཀྱི་ཡོད་རེད་བ། ཁྱེད་རང་ཚོ་གིས་ཞེ་པོ་དགའ་བྱས་ཡིན་ད། ཁོ་ཁ་ཚུམ་མེད་བསྡད་ཀྱི་རེད། ཁོ་གཉའ་ཆག་གི་རེད་བསམ་པ་ཡིན་ན། རྩིས་རྒྱབ་ཡ་ནོར་རེད། ཁྱོད་ཚོ་གིས་རྩིས་རྒྱབ་སྟངས་ནོར་བ་རེད་ད། རེད་བ། ཁྱོད་རང་ཚོ་ང་རྒྱ་མི་ལ་ཡར་བཙོང་ཡག་གི་འབད་བརྩོན་བྱས་པ་ཡིན་ན། ཁྲིམས་དགོས་ཀྱི་འདུག་དང་མི་འདུག་འདི་ངས་ལྟ་གི་རེད། རེད་བ། ཁྲོམ་ས་ལ་ཁྱོད་རང་ཚོ་ང་འཁྱེར་ནས་བཞག་ཡོད་རེད་བ། ད་ག་ཚོད་ཅིག་ཁྲིམས་ཀྱི་འདུག་ངས་ལྟ་གི་རེད། རེད་བ། དེ་ཡིན་དུས་ཙམ་པ། དགོངས་དག་ཚང་མ་ལོ་ལ་དགོངས་དག་ཐུགས་བདེན་ལབ་ཀྱི་ཡོད། ངས་རེད་བ། བོད་རིགས་སྤུན་ཟླ་ཚང་མ་ལོ་ལ། ད་རིང་ང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། མ་བྱེད་མཁན་ཡིན་ན་རེད། སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་དང་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། མེད་ན་རེད། སྐུ་ངོ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། མེད་ན་རེད། ཚང་མ་ལོ་ལ་ངས་དགོངས་དག་ལབ་ཀྱི་ཡོད། ལག་པ་ཐལ་མོ་གཉིས་རྒྱག་བྱས་དགོངས་དག་ལབ་ཀྱི་ཡོད་རེད་བ། མ་འོངས་པ་རྣམ་པ་ཚོ་དཀའ་ངལ་སུ་འདྲ་བོ་འཕྲད་ཀྱི་ཡོད་ན། སྐབས་དེ་དུས་ཨ་ནི་སོ་སོ་སོ་གི་རང་མགོ་ཕུད་འགྲོ་ཡ་ད་རེད་བ། སོ་སོ་སོ་རང་མགོ་ཕུད་འགྲོ་ཡ་རེད། སོ་སོ་སོ་གི་ལམ་ཁ་བསལ་འགྲོ་ཡ་རེད་མ་གཏོགས་ཅིག་གི་དེའི་སྐབས་ནང་ལོགས་ལ་ང་ལྟ་གི་ཡིན་རེད་བ། སོང་ཙང་ད་རིང་དུས་ཚོད་འདིའི་ནང་ལོགས་ལ་ང་འདྲ་བོ་ཅིག་མི་ཅིག་གནད་འགག་ཆེན་པོ་ཅིག་བརྩིས་ཀྱི་ཁྱོད་རང་ཚོ་དམག་དུང་ཅིག་བརྒྱབ་རེད་བ། དམག་གི་དུང་ཅིག་བུས་ཚར་རེད་བ། དམག་ས་འདི་ནི་ངས་གཡུག་ནི་འགྲོ་གི་མ་རེད། དམག་ས་འདི་གཡུག་ནི་ངས་ལས་སླ་པོ་འགྲོ་གི་མ་རེད། ང་མ་ཤི་བར་དུ་ལ་ངས་དམག་རྒྱག་གི་རེད། ཁ་གཏད་བཅག་གི་རེད་ཁྱོད་རང་ཚོ་ལ་རེད་བ། གཞིས་ཀ་ལ་མོ་འདི་རུ་ཁྱོད་རང་ཚོ་ཁ་ཤས་ཅིག་ངས་ཁྲིད་ནི་འགྲོ་གི་རེད། འདི་ངས་ཚིག་ཐག་མཐོ་པོ་སྒང་ནས་ཤོད་གི་ཡོད། ད་ལྟ་ང་ངུ་དགོས་ཡ་དུས་ཚོད་འདི་འདྲའི་གལ་ཆགས་མེད། ཇུ་ཐོབ་བཀྲ་ཤིས། Instead you can say I always keep on crying like strays. དབྱིན་ཇི་མཁས་པོ་འདུག་ཁྱེད་རང་། ད་ངུ་སུས་ངུ་གི་འདུག་ལྟ་རྒྱུ་རེད། རེད་བ། མ་འོངས་པ་ལ་ངུ་ཡ་དེ་སུས་ངུ་གི་འདུག་ལྟ་རྒྱུ་རེད། ང་འདྲ་བོ་ཅིག་ཡིན་ན་ལོ་15་བསྡད་པ་ཡིན་སུད་སི་ནང་ལོགས་ལ། རེད་བ། སོ་སོ་གི་ནང་མི་ཧྲ་ཐག་ཐག་ཡིན། སོ་སོ་ཧྲ་ཐག་ཐག་ཡིན། དེ་ནས་ལག་པ་བདེ་པོ་ཡིན། མིག་མཐོང་གི་འདུག་ཁ་ཡོད། སྣ་ཁུག་ཡོད། ཨམ་ཅོག་ཡོད། གཟུགས་པོ་ཐང་ཐང་ཡིན། ག་བ་འགྲོ་ན་ཉི་མ་གཉིས་ཀྱི་ཐེངས་གཉིས་ཀྱི་ཁ་ལག་རག་གི་རེད། ད་ངས་ད་གིན་ལབ་སོང་ཨ། སྤྱི་འཐུས་ཟུར་པ། བཀའ་བློན་ཟུར་པ། གཞུང་ཞབས་ཀྱི་ལས་བྱེད་ཟུར་པ། གཞུང་དང་གཞུང་འབྲེལ་མ་ཡིན་གྱི་བར་གྱི་རྒྱུན་ལས་ཟུར་པ་ཚོ་ཚང་མ་ལོ་གཟབ་གཟབ་བྱེད་རོགས་བྱེད། ལྷག་པར་དུ་སུད་སི་ནང་ལ་ཡོད་མཁན་བོད་པ། དམིགས་བསལ་གྱིས་ང་རང་ཀན་ཏོན་ནང་ལ་བསྡད་བསྡད་མཁན་བོད་པ་ཚོ་གཟབ་གཟབ་བྱེད་རོགས་བྱེད། དེའི་སྐབས་ནང་ལོགས་ལ་ཡང་རྟ་མགྲིན་ཁོ་རྒྱ་མི་སོ་པ་རེད་འདུག་མ་གསུང་རོགས་བྱེད་ཨ། དེ་དུས་ཁྱོད་རང་ཚོ་གིས་ག་རེ་ལབ་ན་ངས་འདི་ནི་ཡིན་འདི་ནི་གཡུག་གི་རེད་ད། ག་ཟེར་ན་དམག་ཁྱོད་ཚོ་འགོ་བཙུགས་ཚར་བ། དམག་འགོ་བཙུགས་ཚར་བའི་རྗེས་ལ་དམག་ནང་ལོགས་ལ་ད་མདའ་རྒྱག་གི་རེད། མདེའུ་རྒྱག་གི་རེད། མེ་ཤུགས་འཕུར་མདའ་རྒྱག་གི་རེད། སོང་ཙང་མདའ་ཅིག་འདི་གི་ག་བ་ག་ས་ཕོག་གི་རེད། ད་བམ་འདི་འཐོར་ནི་སུ་ལ་ཡིན་ན་ཕོག་ཤེས་ཀྱི་རེད། དེའི་སྐབས་ནང་ལོགས་ལ་ང་ལ་ལབ་མ་སོང་མ་གསུང་རོགས་བྱེད་ར། དེ་ངས་དེ་རིང་གསལ་པོ་བྱས་ནས་ལབ་ཀྱི་ཡོད། དེ་ག་ནང་བཞིན་ཅིག་ད་དེ་བསྟན་འཛིན་ཆོས་འཕེལ་དང་ད་ལྟ་འདི་ནས་མང་པོ་ཞིག་འདུག་ཨ། ལྷ་ས་ཚེ་དབང་ལབ་མཁན་འདི་ཚོ་སྐྱག་པ་ཟོ་སྐྱག་པ་ཟོ་སྐྱག་པ་ཟོ་ལབ་མཁན་མང་པོ་འདུག་ཨ། སྐྱག་པ་སུ་ཟ་གི་འདུག་ལྟ་རྒྱུ་རེད་ད། དེ་ཡིན་དུས་ཁྱོད་རང་ཚོ་མཚན་ག་རེ་བཀོད་ན་བཀོད་ཤོག་ཨ། ལབ་ཡ་དེ་ངའི་ལས་འགན་རེད། མི་མང་ལ་ཡ་གོ་རྟོགས་སྤེལ་ཡ་དེ་ངའི་ལས་འགན་རེད། ངས་གོ་རྟོགས་སྤེལ་བཞག་ཡོད་ད། མ་འོངས་པ་ལ་གོ་རྟོགས་སྤེལ་མ་སོང་མ་གསུང་རོགས་བྱེད་ཨ། གོ་རྟོགས་སྤེལ་ཡོད་ད། ཡང་མ་འོངས་པ་ལ་ཡང་དཀའ་ངལ་འཕྲད་ཀྱི་འདུག་ན། ཨ་ནི་ཡང་དེ་དུས་ཁོ་ཚོ་གིས་ལབ་མ་སོང་། ཁོ་རྒྱ་མི་སོ་པ་རེད། དེ་འདྲ་གས་མ་ལབ་རོགས་བྱེད་ཨ། དེ་ངས་ཁ་ཐུག་ལབ་ཀྱི་ཡོད་ད་རོ། ཨ་ནི་ད་དེ་དཀོན་མཆོག་གསུམ། རྡོག་འདྲ་བོ་འདི་འདྲས་མ་ཁྲིད་རོགས་བྱེད། སྐུ་མཁྱེན། ཨ་ལས་གདང་སྐྱེས་ལ་བོ་འདི་འདྲས་ད་འདི་རྡོག་འདི་འདྲས་ང་ཀློག་ཤེས་ཀྱི་མེད། སོང་ཙང་དབྱིན་ཇི་ཁྲིད་རོགས་བྱེད། དེ་མེད་ན་བོད་ཡིག་ཁྲིད་རོགས་བྱེད། འོ་འདི་འདྲས་ཡིན། ད་གང་ལྟར་དེ་རིང་གི་འཕྲིན་གཏོང་འདི་བརྒྱུད་བྱས་ངས་བོད་པ་ཚང་མ་ལོ་ལ་སྔོན་བརྡ་ཡིན། སྔོན་བརྡ། སྔོན་བརྡ་འདི་ངས་བཏང་ཡ་འདི་ངའི་ལས་འགན་རེད། སྔོན་བརྡ་བཏང་ཆ་ཡིན། ད་ག་ནང་བཞིན་ཅིག་གི་ས་གནས་སོ་སོ་སོ་ལ་ད་ལྟ་བར་དུ་ནང་ལོགས་ས་གནས་འདི་ནང་བསྡད་ཡིན། ས་གནས་འདི་གི་འཐུས་མི་ལ་སྙན་སེང་ཞུ་གི་ཡིན། ཁ་པར་བཏང་གི་ཡིན། ད་ག་ནང་བཞིན་ཅིག་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ལ་སྙན་སེང་ཞུ་གི་ཡིན། ཁ་པར་བཏང་གི་ཡིན། ས་གནས་དོན་གཅོད་དངོས་སུ་ཁོ་རང་བཅར་བྱས། སོ་སོ་གི་སེམས་ཀྱི་ཚོར་བ་འདི་ཞུ་ཡ་ཡིན། འདི་ངའི་ལས་འགན་རེད། སོང་ཙང་འདི་ཚོ་ཆ་ཚང་ཞུས་ཚར་བའི་རྗེས་ལ་ཨ་ནི་རྒྱུ་འབྲས་ག་རེ་དམིགས་དང་མ་དམིགས་ཟེར་མཁན་འདི་སོ་སོ་སོ་སྤེལ་དགོས་རེད། ཨ་ནི་སོ་སོ་སོ་ལྟ་ཡ་རེད་རོ། སོ་སོ་འདྲ་བོ་ཅིག་ཡིན་ན་ལྷ་སྲུང་མ་གཉིས་ལ་ཡིད་ཆེས་ཡོད། དད་པ་ཡོད། སོ་སོ་གིས་ད་ལྟ་བར་དུ་བྱས་བཞག་པ་འདི་བོད་རྩ་དོན་དང་བོད་མི་རིགས་གཅིག་པོ་དོན་དག་ལ་བྱས་པ་ཡིན་མ་གཏོགས་ང་རང་དགའ་མེད་དགའ་མདོག་དང་ང་རང་ཆོས་ཀྱི་ཆོལ་ཁ་གི་དབྱེ་བ་དང་ཆོས་བརྒྱུད་ཀྱི་དབྱེ་བ་ཐོག་ནས་རྩ་བ་རང་ནས་བཤད་མེད། སོང་ཙང་སོ་སོ་ཡིད་ཆེས་ཡོད། སྡུག་པོ་ཆགས་ཀྱི་མ་རེད་དྲན་གྱི་འདུག་རེད་བ། ཁྱོད་རང་ཚོས་སྨོན་ལམ་རྒྱབ། ལྷག་པར་དུ་ཅོ་མིང་འདུག་དང་རྒྱབ་སྐྱོར་བྱེད་མཁན་དར་ནག་ཚོགས་པ་དང་། ད་ག་ནང་བཞིན་ཅིག་གི་སྐུ་དྲག་རིགས་རྒྱུད་དང་དེ་ག་ནང་བཞིན་ཅིག་གི་ཟུར་པ་ཚོ། ཁྱེད་རང་ཚོས་སྨོན་ལམ་རྒྱབ། ཁོ་ལ་སྡུག་པོ་མ་མྱོང་བ་ཤོག་ཟེར་སྨོན་ལམ་རྒྱབ་རེད་བ། ང་སྡུག་པོ་འཕྲད་པ་ཡིན་ན་ཁྱེད་རང་ཚོས་སྡུག་པོ་འཕྲད་ཀྱི་རེད། འདི་ངས་ཚིག་ཐག་མཐོ་པོ་སྒང་ནས་ཞུ་ཡ་ཡིན། ད་ག་རང་ཡིན། རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས་བྱེད། ང་རང་འདྲ་པོ་བྱས་ན་བདེ་པོ་ཐང་པོ་ཡིན། བློ་ཕམ་མེད། འགྱོད་པ་མེད། ཨ་ནི་ག་ལབ་དགོས་རེད། ནང་མི་ཚོ་ལ་གནས་ཚུལ་ཆ་ཚང་ཅིག་ལབ་ཚར་བ་ཡིན། ནང་མི་ཚོ་ནང་ནས་དམིགས་བསལ་གྱི་ངའི་སྐྱེ་དམན་རེད། ངའི་བཟའ་ཚང་རེད། ང་མ་ཤི་བར་དུ་ལ་ངའི་སྐྱེ་དམན་ང་མཉམ་དུ་བསྡད་ཀྱི་ཡོད་རེད། ང་སྐྱེ་དམན་ཡིན་ན་མ་ཤི་བར་དུ་ལ་ང་སྐྱེ་དམན་མཉམ་དུ་བསྡད་དགོས་འདུག་སྐྱེ་དམན་གྱིས་གལ་ཡོད་མ་རེད། མུ་གུ་ནི་ཤི་གི་མ་རེད་བྱས་ཅིག་རྒྱབ་སྐྱོར་གཙང་མ་གཙང་རྐྱང་འདུག་དེ་ལས་ལྷག་ང་ལ་སུ་གཅིག་དགོས་ཡ་མེད་རེད་བ། སོ་སོ་གི་བཟའ་ཟླ་ང་མཉམ་དུ་ཡོད་ཚར་བའི་རྗེས་ལ་ད་དེ་ག་རང་རེད། ནི་དེ་ཡིན་དུས་ཙམ་པ་བློ་ཕམ་དང་འགྱོད་པ་དང་གཅིག་གི་དངངས་སྐྲག་དང་ཞེད་སྣང་དང་དེ་འདྲའི་དཀོན་མཆོག་དཔག་ཚོད་མེད། དཀོན་མཆོག་དཔག་ཚོད་མེད། གང་ཡིན་ཟེར་ན་སོ་སོ་མི་གི་མི་ཚེ་གཅིག་ལེན་བྱས་མ་གཅིག་བཏང་ཚར་བའི་རྗེས་ལ་ཁོའི་དཔྲལ་ཀོ་ནང་ལ་དུས་གཉིས་ཀྱི་ཁ་ལག་བསྐོལ་ཡོད་རེད། ཁ་ལག་ཡག་སྡུག་ཅིག་དང་ཁ་ལག་གྲ་རྒྱས་ལས་ཅིག་རེད་མ་གཏོགས་ཁ་ལག་ཅིག་ཏན་ཏན་བསྐོལ་ཡོད་རེད། ག་བ་འགྲོ་ན་མུ་གུན་ཤི་གི་མ་རེད་བསམ་གྱི་འདུག་རེད་བ། ང་འདི་ངས་ཚིག་ཐག་མཐོ་པོ་སྒང་ནས་ཞུ་ཡ་ཡིན། སོང་ཙང་སུ་ཁྱོད་རང་ཚོ་ཚང་མ་ལོག་གི་སྨོན་ལམ་རྒྱག་རོགས་བྱེད། གནས་ཚུལ་སྡུག་ག་མ་ཤར་བ་ཤོག་སྨོན་ལམ་རྒྱག་རོགས་བྱེད། གནས་ཚུལ་སྡུག་ག་ང་མཉམ་དུ་ཆགས་པ་ཡིན་ན་ང་རང་ཚོ་ཚང་མ་བོད་མི་རིགས་ཚང་མ་ལོག་ལ་འཛམ་བུ་གླིང་སྡིངས་ཆ་འདི་སྒང་ལོག་ལ་མཐོང་རྒྱ་མཐོང་ཆུང་འདི་བརླག་འགྲོ་གི་རེད་ད། འདི་ཞུ་ཡ་ཡིན། ཨ་ནི་ལྷ་ས་ཚེ་དབང་ལགས། ཁྱོད་རང་ལ་བློ་ཁོག་ཡོད། དཔའ་བློ་ཁོག་ཡོད་རེད་བ། ཁྱོད་རང་ཟླ་བ་9་ཨ་མའི་ཁོག་པ་ནང་ལ་བསྡད་ཡོད། ཨ་མ་འདི་ལ་དཀའ་ངལ་སྤྲད་ཡོད་ན། ངོ་གདོང་ཅིག་སྟོན་ནས་ང་མཉམ་དུ་སྐད་ཆ་བཤད་ད། གདོང་པ་ཞིག་སྟོན་ནས་ང་མཉམ་དུ་སྐད་ཆ་བཤད་ད། ཁྱོད་རང་སྐྱེས་པ་ཕོ་ཡིན་རེད་བ། ཁྱོད་རང་འདྲ་པོ་གཅིག་དང་ངེད་ཀྱི་རེད་བ། 100་ཐམ་པ་ངེད་ཀྱི་སྦ་ཁུག་ནང་ལ་འཁྱེར་འགྲོ་གི་ཡོད་ད། ལྷ་ས་ཚེ་དབང་ཁྱོད་རང་ལ་ལབ་གི་ཡོད། ཁྱོད་རང་འདྲ་པོ་མི་དང་ངས་100་ཐམ་པ་ངའི་སྦ་ཁུག་ནང་ལ་འཁྱེར་འགྲོ་གི་ཡོད། ཧ་གོ་སོང་། སོང་ཙང་དེ་འཕྲིན་གཏོང་སྒང་ལོགས་ལ། ངའི་འཕྲིན་གཏོང་སྒང་ལོགས་ལ་མཚན་འདྲ་པོ་བཀོད་བྱས་ཁྱོད་རང་གིས་ཞེ་པོ་ཅིག་དཔའ་བོ་གི་ལས་ཀ་བྱས་ཡིན། ཞེ་པོ་ཅིག་བོད་རྩ་དོན་དང་བོད་མི་རིགས་དོན་དག་ལས་ཀ་བྱས་ཡིན་བསམ་པ་ཡིན་ན། ཁྱོད་རང་ལས་དཀོན་མཆོག་གསུམ་བློ་ཁོག་མེད་སྐྱོ་བྱབ་ཆུང་མི་ཁ་ན། ཁྱོད་རང་ལས་འཛམ་བུ་གླིང་འདི་ནང་ལ་སུ་གཅིག་ཡོད་མ་རེད་ར། ངས་ད་རིང་གི་འདིའི་ནང་ལོགས་ལ་ངས་སྐད་ཆ་ག་རེ་བཤད་གི་ཡོད་ན་སྐད་ཆ་ངེད་ཀྱི་ཚོར་བ་ཡིན། ཚོར་བ་འདི་ངས་ལྷག་བསམ་རྣམ་དག་བཤད་གི་ཡོད། བྱེད་ཀྱི་ཡིན་བཏུལ་གྱི་ཡིན་ལབ་ཚར་བའི་རྗེས་ལ་བྱེད་ཐག་ཆད་བྱེད་ཀྱི་བཏུལ་ཐག་ཆད་བཏུལ་གྱི་ཡིན། ང་ཚོ་ང་གཤིས་ཀ་ཁོ་རང་ང་ལ་ཐུབ་ཚད་འགྲོ་གི་མ་རེད། བརྙས་བཅོས་འགྲོ་གི་མ་རེད། ང་འདྲ་བོ་ཅིག་ལ་ཞི་འཇམ་པོ་བྱས་ནས་སྐད་ཆ་བཤད་དགོས་ན་བསམ་ཤེས་བྱེད་ཐུབ་ངེས་ཀྱི་མི་ཅིག་ཡིན། ཐུབ་ཚད་རོགས་བཏང་བརྙས་བཅོས་རོགས་བཏང་བྱས་པ་ཡིན་ན་རྩ་བ་རང་ནས་མ་འཁྱེར་ངེས་མི་ཡིན། རྩ་བ་རང་ནས་འཁྱེར་མ་ཐུབ་ངེས་ཀྱི་མི་ཅིག་ཡིན། ཤོག་ད། ད་རེས་སྡིངས་ཆ་འདིའི་ནང་ལོགས་ལ་ཁྱོད་རང་ཚོ་སུ་ཡིན་ན་ཤོག་ཁྱོད་རང་ཚོ་སྐུ་དྲག་རིགས་རྒྱུད་སུ་ཡིན་ན་ཤོག་བཀའ་བློན་ཟུར་པ། དོན་གཅོད་ཟུར་པ། སྤྱི་འཐུས་ཟུར་པ། གཞུང་ཚབ་ཀྱི་ལས་བྱེད་ཟུར་པ། ཚོགས་པ་སྐྱིད་སྡུག་གི་རྒྱུན་ལས་ཟུར་པ་ཚོ་སུ་ཡིན་ན་ཤོག་གདོང་གཏུགས་ནས་ཤོག་སྐྱེས་པ་ཕོ་ཡིན། དམག་ས་ལ་སླེབས་ནས་གདོང་དང་གདོང་གཏུགས་ནས་རེད་བ། གྱོང་སུ་ལ་རག་གི་འདུག་ན་གལ་ཡོད་མ་རེད། ཁོ་ཧ་ལས་ཡོད་མ་རེད། གདོང་སྦས་བྱས་རྒྱབ་ལོགས་ནས་རྒྱབ་ཁྱི་འདྲ་བོ་བརྒྱབ་ནས་ཨ་ནི་དམག་ཐོབ་སོང་ལབ་པ་ཡིན་ན་དེ་དཔའ་བོ་བརྩི་གི་མ་རེད། ད་དེ་དཔའ་བོ་བརྩི་གི་མ་རེད། དཔའ་བོ་ཡིན་ན་གདོང་དང་གདོང་གཏུགས་བྱས། ལག་པ་བཏང་། ཇ་ཕོར་པ་ཇ་དང་གཅིག་ལས་མེད་ན་ཇ་དེ་བཏུང་། དེ་ནས་གཞི་ནས་དམག་དེ་འགོ་བཙུགས་ད། གདོང་དང་གདོང་གཏུགས་ནས་དམག་དེ་འགོ་བཙུགས་ད། དེ་ལ་དཔའ་བོ་ཟེར་གི་རེད་ད། རྒྱབ་ལོགས་ལ་བསྡད། འཆར་གཞི་སྡུག་ཅག་དེ་འདྲའི་བཏོན། ཨ་ནི་གཞུང་ལ་ཡ་ང་བཙོང་ཡ་འགོ་བཙུགས་དེ་འདྲ་བྱས་པ་ཡིན་ན་ཁྱོད་རང་ཚོ་དཔའ་བོ་རེད་དྲན་གི་འདུག་གས། ཁྱོད་རང་ཚོ་ནང་པ་ཡིན་ལབ་གི་ཡོད་རེད་བ། བོད་པ་ཡིན་ལབ་གི་ཡོད་རེད། ང་གད་མོ་ཤོར་གི་འདུག་གས། དེ་ལས་ད་ང་དཀོན་མཆོག་གསུམ་ང་རང་ནང་པ་ཡིན་ལབ་ན་མ་ལབ་ལབ་ན་མ་འགྲིག་པ་དེ་འདྲའི་གལ་མེད་ད། ད་ལྟ་ཐུག་ཐུག་ནང་ལོགས་ལ་མི་སུ་ལ་ཡིན་ནའི། སུ་ལ་ཡིན་ནའི་ལབ་གི་ཡོད་ད། ངས་སུ་ལ་ཡིན་ནའི། གནོད་མ་སྐྱེལ་ན་སུ་ལ་ཡིན་ནའི། སེམས་པ་མ་བསད་ན་སུ་ལ་ཡིན་ནའི། དངོས་གནས་དྲང་གནས་བྱ་བ་སྡུག་ཅག་བྱེད་མ་དགོས་ན་བསམ་པ་གི་ཐབས་ཤེས་བཏང་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་ཐབས་ཤེས་འདི་སྡུག་རུ་སྡུག་རུ་འགྲོ་བ་ཡིན་ན་རྩ་བ་རང་ནས་གློད་ཀྱི་མེད་ད། ངས་འདི་ངས་ཚིག་ཐག་མཐོ་པོ་སྒང་ནས་ཞུ་གི་ཡོད་ད། དེ་ག་རང་ཡིན། དེ་ཡིན་དུས་ལྷ་ས་ཚེ་དབང་ཁྱོད་རང་འདྲ་པོ་ཅིག་ཡིན་ན། ཁྱོད་རང་ལ་བློ་ཁོག་དང་དཔའ་བོ་དང་བསྟན་འཛིན་ཆོས་འཕེལ་དང་ལྷ་ས་ཚེ་དབང་ལབ་མཁན་འདུག་ཨ། ཁྱོད་རང་ཚོ་བློ་ཁོག་དང་དཔའ་བོ་དཔའ་རྟགས་དང་བློ་ཁོག་ཞེ་པོ་ཡོད་ན། གདོང་དང་གདོང་གཏུགས་བྱས་ང་ཚོ་དམག་རྒྱག་དགོས་ད། དེ་ནས་དཔའ་བོ་སུ་རེད་འདུག་བློ་ཁོག་སུ་རེད་འདུག་དེ་ནས་ཧ་གོ་གི་རེད། མ་གཏོགས་དེ་ག་གཅིག་གི་མཚན་འདྲ་པོ་བཀོ་དེ་ནི་འདྲ་མ་འདྲ་བྲིས་བསྡད་པ་ཡིན་ན་བློ་ཁོག་ཡིན་ཟེར་བ་ཡིན་ན་ཁྱོད་རང་ཚོ་ལྐུགས་པ་རེད་ལྐུགས་པ། དེ་ག་རང་ཡིན་ཚང་མ་ལོ། ད་ངས་འགོ་བཙུགས་ཀྱི་རེད། དམག་འདི་ཁྱོད་རང་ཚོ་གིས་དུང་བུས་རེད་བ། ཨ་ནི་དམག་གི་དམག་ག་འདྲའི་རྒྱག་དགོས་འདུག་ག་བ་ནི་འགོ་བཙུགས་དགོས་འདུག་འདི་ངས་ལྟ་གི་རེད། རེད་བ། དམག་འདི་འཆར་གཞི་འདི་ངས་སྒྲིག་གི་རེད། ངས་ལྟ་གི་རེད། དེའི་སྐབས་ནང་ལོ་ད་ཆ་འདི་ཆ་འདི་ཚོ་ག་བ་སུ་ལ་ཡིན་ན་ཕོག་གི་རེད་ད། ད་ངས་རྒྱུག་དུམ་རྒྱ་གར་ལ་མ་བས་ལབ་གི་ཡོད་ད། དམག་ཅིག་འགོ་བཙུགས་ཚར་བའི་རྗེས་ལ་ད་ཆ་འདི་ཆ་ཡོད་ར་མདེའུ་གི། མདའ་འདི་ཚོ་གི་ཆག་ཆོག་འདི་ཚོ་སུ་ལ་ཡིན་ན་ཕོག་གི་རེད་ད། ཕོག་པའི་སྐབས་ནང་ལོ་ལ་དགོངས་དག་དགོངས་དག་དགོངས་དག་ད་ར་ཡིན། ཐུགས་རྗེ་ཆེ་རྣམ་པ་ཚོ་ཚང་མ་ལོ། སྐུ་གཟུགས་ལ་ཡ་ཐུགས་ཅག་གནང་རོགས་བྱེད། ལྷག་པར་དུ་ང་རང་ཚོ་ཚང་མ་ལོ་སུ་ཡིན་ནས། སྤྱི་ཚོགས་དྲ་ལམ་ནང་ལ་དོན་ཆེ་སུ་གི་སྐད་ཆ་བཤད་དགོས་ཡོད་ན་བོད་མི་རིགས་དང་བོད་རྩ་དོན་དང་ད་ག་ནང་བཞིན་བཙན་བྱོལ་སྒྲིག་འཛུགས་ཆེད་དུ་བཤད་ཀྱི་ཡོད་དུས། དེ་ལ་ཡ། གཅིག་གིས་གཅིག་གི་ལམ་སང་ཁོང་ཁྲོ་བྱེད། གཅིག་གིས་གཅིག་གི་ལམ་སང་གནག་སེམས། སེམས་པ་ནང་ལ་གནག་པོ་བྱེད་དགོས་བསམ་བསམ་འདི་འདྲས་ཅིག་དྲན། འདི་འདྲས་མ་གནང་རོགས་བྱེད་ཞུ་ཡ་ཡིན་རེད་བ། ང་རང་ཚོ་སུ་གི་ཡིན་ན་རེད། ཅོ་མིང་དུ་ལ་རྒྱབ་སྐྱོར་བྱེད་མཁན་གྱིས་བོད་རྩ་དོན་དང་བོད་མི་སྒྲིག་འཛུགས་ཆེད་དུ་བཤད་དགོས་ཡོད་རེད། ང་འདྲ་བོ་གཅིག་གིས་ཡིན་ན་བོད་རྩ་དོན་དང་བོད་མི་སྒྲིག་འཛུགས་ཆེད་དུ་བཤད་དགོས་ཡོད་རེད། དོན་དག་གཙོ་བོ་གཅིག་དེ་ག་རེ་བོད་མི་སྒྲིག་འཛུགས་དང་བོད་མི་རྩ་དོན་ལ་བཤད་མཁན་རྐྱང་རྐྱང་གཅིག་རེད་དོ། སོང་ཙང་ང་རང་ཚོ་ག་བ་ནས་འགྲིག་གི་མེད་ན་འགྲིག་གི་མེད་པ་འདི་བསམ་ཤེས་བྱེད། ཁྱོད་ཀྱིས་འདི་བཤད་ནས་འགྲིག་གི་མི་འདུག་ང་འགྲོ་སྟངས་འདི་འགྲོ་བ་ཡིན་ན་ཏག་ཏག་འདུག་ཁྱོད་རང་འགྲོ་སྟངས་འདི་འགྲོ་བ་ཡིན་ན་ཏག་ཏག་འདུག་བསམ་ཤེས་བྱེད། གནག་སེམས་དང་ཁོག་ནག་འདི་འདྲས་བྱེད་ཡ་གི་འདི་འདྲས་བསམ་བློ་འདི་འདྲས་མ་འཁྱེར་རོགས་བྱེད་ཞུ་ཡ་ཡིན། འདི་ངས་འབོད་སྐུལ་ཡིན་རེད་བ། བྱེད་དང་མ་བྱེད་ཁྱེད་རང་ཚོ་ལག་པ་ལ་རེད། སོ་སོ་སོ་འདོད་པ་རེད། ད་ག་རང་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།